ཐུགས་རྗེ་གནང་། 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 སློབ་སྤྱི་གིས་ཀྱང་འདི་ལ་བྱས། ཉི་མ་དགེ་ཚུལ་སྟོབས་ལགས་སུ་སློབ་སྤྱི་བགྲེས་པ་ཅིག་དང་ཕྱག་རོགས་གཉིས་ཡོད། དགེ་མེད་དམ་ལགས་བུད་མེད་ཚོགས་ཆུང་ཚོགས་གཙོ། སློབ་སྤྱི་ཕྱག་རོགས་ཅིག་གིས། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ལགས་སོ། དང་པོ་ང་ཚོ་རྒྱ་ལུ་ཕུལ་ཡ་ཡིན། ཕྱག་དཔེ་དཔེ་ཁུག་ནང་ལ་མར་བླུགས་ན། ད་ཡར་བཞེངས། ཡར་ལངས་དང་། བག་ལྷོད། ཁ་ཐུག་དེ་ཡ། བློ་ཁྲིམས། ཁ་ཐུག་དེ། བག་ལྷོད། བློ་ཁྲིམས། བག་ལྷོད། བློ་ཁྲིམས། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། གཅིག་གཉིས། སྐུ་མདུན་མར་བཞུགས། རྒན་ཚེ་དབང་སྒྲོན་ལགས་ཡར་ཕེབས་གནང་། བཀྲ་ཤིས་བདེ་ལེགས། ད་རེས་འདི་ག་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་བོད་ཁྱིམ་སྤྱི་ཁྱབ་གཙོ་འཛིན་རྒན་བསོད་ནམས་སྲིད་ཆེན་ལགས་གཙོས་པའི་ཨ་ནི་ང་ཚོའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ལགས། དེ་ནས་ང་ཚོ་བློ་གསལ་སྐྱེད་ཚལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་སློབ་སྤྱི་བགྲེས་པ་རྒན་རྒྱལ་མཚན་ཚེ་རིང་ལགས། ཨ་ནི་དེ་ནས་སློབ་སྤྱི་གཞོན་པ་རྒན་མཁན་པོ་གྲགས་པ་ལགས་གཙོས་པའི་ཨ་ནི་ང་ཚོའི་རྒན་ལགས་རྣམ་པ་ལྷན་རྒྱས་ཚང་མ། དེ་ནས་ཕ་མའི་ཚོགས་ཆུང་ཚོགས་གཙོ། དེ་ནས་ཕ་མའི་གི་རྒྱུན་ལས་རྣམ་པ། དེ་ནས་ཨ་ནི་མཛའ་བརྩེ་ལྡན་པའི་གི་སློབ་ཕྲུག་རྣམ་པ་ཚང་མ་ལ་ཡང་ངེད་ཀྱི་ད་རིང་རེས་གཟའ་ཉི་མའི་གི་སྔ་དྲོ་དེ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། སྤྱིར་བཏང་ད་ལྟ་རྒན་བསོད་ནམས་སྲིད་ཆེན་ལགས་རྒྱ་གར་ནས་ཕེབས་རེད། རྣམ་པ་ཁ་ཤས་མཁྱེན་གྱི་ཡོད་ཀྱི་རེད། TCV, Tibetan Children's Village School གསུང་གི་ར། ཁ་ཤས་ཀྱིས་དབྱར་ཆོས་ལ་ཕེབས་ཡོད་རེད། Summer Camp ར། ཨ་ནི་བུ་ཕྲུག་ཁྱིམ་སྡེ་གི་གཙོ་འཛིན་ གཙོ་འཛིན་ཟེར་དུས་སྤྱི་ཁྱབ་ཀྱི་གཙོ་འཛིན་ཟེར་དུས་ཙམ་པ་པི་རེ་སི་ཌེན་ཊི། བུ་ཕྲུག་ཁྱིམ་སྡེ་ཡན་ལག་15། སློབ་གྲྭ་ཁྱོན་བསྡོམས་ནས་སློབ་གྲྭ་ལག་ཤེས་སློབ་སྦྱོང་བྱེད་ས་ཆ་ཚང་བསྡོམས་བྱས། ཨ་ནི་མཐོ་སློབ་གཅིག་བྱས་བསྡོམས་བྱས། ང་ཚོ་སྡེ་ཚན་15ཡོད་རེད། ཨ་ནི་དེའི་གི་ཨ་ནི་གཙོ་བོ་འགན་བསྣམས་ཡས་དེ་ཨ་ནི་རྒན་བསོད་ནམས་སྲིད་ཇུས་ལགས་ཀྱིས་བསྣམས་ཀྱི་ཡོད་རེད་ད་ལྟའི་ཆ་ལ། ཨ་ནི་རྒན་བསོད་ནམས་སྲིད་ཇུས་ལགས་ཀྱི་ལོ་རྒྱུས་སྙིང་བསྡུས་ཅིག་ཞུས་པ་ཡིན་ན། རྒན་ལགས་1960ལ་བོད་ལ་འཁྲུངས་པ་རེད། ཨ་ནི་དེའི་རྗེས་ལ་ཡང་བོད་ཕྲུག་ཁྱིམ་སྡེ་ནང་ལ་སློབ་གྲྭར་ཕེབས། སློབ་སྦྱོང་གནང་། ཨ་ནི་དེ་ནས་རྒན་ལགས་འཛིན་གྲྭ་10པ་ཐོན་ཚར་བའི་གཞུག་གུ་ལ་ཡང་རྒྱ་གར་གྱི་མཐོ་སློབ་ཅན་དི་གྷར་ལ་ཡང་ཨང་རྩིས་དང་ཚན་རིག་ནང་སློབ་སྦྱོང་གནང་། ཨ་ནི་དེ་ཐོན་ནས་དེ་ནས་84ལོ་ལ་ཨ་ནི་རྒན་ལགས་ཀྱིས་བོད་ཕྲུག་ཁྱིམ་སྡེ་རྡ་སྟེང་བོད་ཁྱིམ་ནང་ལ་ཨ་ནི་ཨང་རྩིས་དང་དགེ་རྒན་གྱི་དེ་ཚན་རིག་གི་དགེ་རྒན་གྱི་ཨ་ནི་ཐུགས་འགན་བཞེས་གནང་རེད། ཨ་ནི་རྒན་ལགས་ཀྱི་སློབ་མ་གཅིག་ང་ཡང་རེད། སྐབས་དེ་དུས་ཀྱི། So I'm one of the students when he was teaching maths and science at Tibetan Children's Village School. I was one of the students. So དེའི་རྗེས་ལ་ཨ་ནི་རྒན་ལགས་ཀྱིས་ད་དེ་ནས་ཨ་ནི་བོད་ཁྱིམ་ནང་ལ་84ནས་ཨ་ནི་ཕྱག་ལས་དབུ་ཚུགས་ནས་ཨ་ནི་དེ་ནས་མར་མུ་མཐུད་བྱས་ད་ད་ལྟ་བར་དུ་གནང་བཞུགས་པ་རེད། ཨ་ནི་ད་ད་ལྟའི་ཆ་ལ་རྒན་ལགས་ཀྱིས་དེ་ནས་ཨ་ནི་དགེ་རྒན་རྗེས་ལ་ཡང་ཨ་ནི་ང་ཚོའི་ད་སུ་ཇཱ་བོད་ཁྱིམ་སློབ་གྲྭ། ང་ཚོའི་ཡན་ལག་ཅིག་སུ་ཇཱ་བོད་ཁྱིམ་སློབ་གྲྭ་སོགས་ནས་སུ་ཇཱ་ནང་ལ་ད་ལྟ་ཧི་མ་ཅལ་ནང་ལ་ཡོད་རེད། དེའི་གི་ཨ་ནི་སློབ་སྤྱི་གནང་། སློབ་སྤྱིའི་རྗེས་ལ་ཨ་ནི་ད་ལྟ་གཉེར་སྟོན་པ་གནང་རེད། ཌི་རེག་ཊར་གསུང་གི་རེད་བ། ཝི་ལེཇ་ཌི་རེག་ཊར་གཉེར་སྟོན་པ་གནང་རེད། ཨ་ནི་དེའི་རྗེས་ལ་རྒན་ལགས་ཨ་ནི་ཚུར་ཡང་བོད་ཁྱིམ་གྱི་ཨ་ནི་ལས་ཁུངས་ཨ་མ་ལ་ཕེབས་བྱས་ཨ་ནི་ཤེས་ཡོན་འགན་འཛིན་གནང་རེད། ཨེ་ཇུ་ཀེ་ཤན་ཌི་རེག་ཊར། ཨ་ནི་དེ་ནས་2022ལ་ཨ་ནི་རྒན་ལགས་ད་ལྟ་བུ་ཕྲུག་ཁྱིམ་སྡེ་སྤྱི་ཁྱབ་ཀྱི་གཙོ་འཛིན་ལ་ཨ་ནི་འོས་འདེམས་གནང་པ་ཞིག་རེད། ཨ་ནི་སྤྱི་ཁྱབ་གཙོ་འཛིན་འདི་སྤྱི་བཏང་ང་ཚོའི་གི་the board of members གསུངས་ནས་དེ་འདྲའི་མི་སྣ་ཁག་ཅིག་གིས་ཨ་ནི་འདི་ནང་འོས་འདེམས་གནང་དགོས་རེད། འོས་ཤོག་བླུགས་གནང་དགོས་རེད། ཨ་ནི་རྒན་ལགས་ད་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་ནང་ནས་ཨ་ནི་སྤྱི་ཁྱབ་གཙོ་འཛིན་པ་དང་པོ་དེ་ཨ་ནི་རྒན་བསོད་ནམས་སྲིད་ཇུས་ལགས་རེད་ཞུ་ཡས་ཡིན། ཨ་ནི་རྒན་ལགས་ལ་ད་རེས་དེ་ཆིབས་བསྒྱུར་གནང་བ་དེ་ལ་ཨ་ནི་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་རྣམ་པ་ཚང་མ་ཕྱག་ཚ་བོ་ཞིག་བརྡབ་རོགས་གནང་ཞུ་ཡས། ཨ་ནི་སྤྱི་བཏང་རྒན་ལགས་ཀྱིས་ད་བོད་ཁྱིམ་སློབ་གྲྭ་གཅིག་པུ་མ་ཡིན་པ། ཨ་ནི་ང་ཚོའི་གི་ད་རང་དབང་ཅན་གྱི་སྡེ་ཚན་དང་དེ་འདྲའི་ད་བོད་པའི་སྤྱི་ཚོགས་ནང་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་བོད་གཞུང་སྨན་རྩིས་ཁང་། མ་སུ་རི་བོད་ཁྱིམ། ཨ་ནི་དེ་ནས་བོད་གཞུང་ཟློས་གར་ཚོགས་པ། འདི་དང་འདྲ་བའི་ཨ་ནི་བོད་གཞུང་རྐང་རྩེད་རིགས་ཚོགས་ཆུང་། དེ་འདྲ་བྱས་ནས་ང་ཚོ་སྡེ་ཚན་མང་པོ་ཞེ་པོ་ཅིག་གིས་ད་ལྟ་གནང་དང་གནང་བཞིན་པ་རེད། སྔོན་མ་ཡང་གནང་ཡོད་རེད། འདི་ཚོ་ཚང་མའི་གི་ཨ་ནི་རྒན་ལགས་ཀྱིས་ཨ་ནི་དེ་གི་ཚོགས་མི་དང་ཨ་ནི་དེ་འདྲ་གཉེར་སྟོན་པ་ཁ་ས་ལམ་སྟོན་པ་དང་ཚང་མ་གནང་ཡོད་རེད་ཞུ་ཡས། ད་ད་ལྟ་ཚོགས་པ་ཁག་ཅིག་གིས་མུ་མཐུད་བྱས་གནང་བཞུགས་ཡོད་རེད་ཞུ་ཡས། ཨ་ནི་དུས་ཚོད་མང་པོ་མ་འགོར་བའི་ཐོག་ནས། ད་ལྟ་ངས་ལབ་རྒྱུ་མགོ་ཚོས་དེ་ཁྱེད་ཚོ་སྤུ་གུ་ཚོ་མགོ་ཚོས་དེ། ཨོ་ཁེ། ཨིན་ཇི་ནང་ལ་མདོར་བསྡུས་ཅིག་བཤད་ར། ཨ་ནི་རྒན་བསོད་ནམས་སྲིད་ཇུས་ལགས་is the current president of Tibetan Children's Village School in India. Tibetan Children's Schools in India has 15 branches throughout India, from Ladakh to south of India. And Tibetan Children's Village looks after around 6,000 children at the moment. And Tibetan Children's Village has one college at Bangalore and one ITI, Technology Institute in Dehradun. Apart from imparting education to the younger generation, the Tibetan Children's Village also imparts education for professional courses. So currently, around 52,000, like 52K children have passed through the Tibetan Children's Village. So Tibetan Children's Village is one of the biggest organization in India at the moment, giving education to the younger generation. So thank you, རྒན་བསོད་ནམས་སྲིད་ཇུས་ལགས, for coming all the way here to spend some time with our children. སོ་ད་ད་ལྟ་འདིའི་རྗེས་ལ་ཨ་ནི་རྒན་རྒྱལ་མཚན་ལགས་ལ་ང་ཚོ་བློ་གསལ་སྐྱེད་ཚལ་གྱི་ཨ་ནི་སློབ་གྲྭའི་གི་ངོ་སྤྲོད་མདོར་བསྡུས་ཅིག་ཞུ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གུས་ཕྱག་དང་། དེ་རིང་འདིར་ཤེས་ཡོན་གཟིགས་སྐོར་དུ་ཕེབས་པའི་བོད་ཁྱབ་ཀྱི་དབུས་སྤྱི་ཁྱབ་འགན་འཛིན་རྒན་བསོད་ནམས་སྲི་གཅོད་མཆོག་དང་སྤྱི་མཐུན་ཚོགས་པའི་ཚོགས་གཙོ་རེད། ད་ནང་བཞིན་གྱི་ང་ཚོ་འདི་ཕ་མའི་ཚོགས་ཆུང་གི་ཚོགས་གཙོ། ཨ་ནི་སློབ་སྤྱི་ཟུར་པ་རྒན་ལགས་རྣམ་པ། ཕ་མའི་ཚོགས་ཆུང་རྒྱུན་ལས་དགེ་རྒན་ཚང་མ་ལ་ཡང་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ད་ལྟ་དེ་སློབ་གྲྭ་འདི་སྤྱི་བཏང་གི་ཐོག་མར་ཚུགས་ཡ་དེ་1996གི་སྤྱི་ཟླ་6པའི་ཚེས་པ་16ལ་འགོ་ཚུགས་གནང་ཡ་ཅིག་རེད་ཤག་དེ་ཡོངས་གྲགས་སུ་གྲུབ་པ་དེ་འགོ་ཚུགས་ཡ་དེ་ཨ་ནི་གནས་ཆུང་གྲྭ་ཚང་གི་སྐུ་ཞབས་དཔལ་རྡོར་ལགས་ཀྱིས་འདུག་བཙུགས་གནང་ཤག་ད་ཁོ་རང་གིས་བཙུགས་ཡ་གི་ཀུན་སློང་སུ་གྲུབ་དེ་ག་འདྲ་བྱུང་ཤག་ཟེར་ན། གནས་ཆུང་གྲྭ་ཚང་གི་སྐུ་ཞབས་དཔལ་རྡོར་ལགས་ཨ་རི་ནིའུ་ཡོག་ལ་ཡ་ཉིས་སྟོང་ག་རེ་ཟེར་1990ཐམ་པ་ལོ་ལ་ཕེབས་རྗེས། ཨ་ནི་སྤྱི་ཟླ་11པའི་ཚེས་པ་11ལ་ཚེས་པ་30ལ་དེ་ཕེབས་ཤག་ཨ་ནི་དེ་ཕེབས་ནས་ཁོ་རང་དེ་བཞུགས་བསྡད་དུས། ཨ་ནི་ད་ལྟ་ད་སྡེ་བ་བོད་མི་མང་རུ་མང་རུ་མང་རུ་འགྲོ་དུས་ཁོ་རང་ཕར་ཚུར་བཞུགས་གཟིགས་བསྡད་དུས། ཨ་ནི་སྤུ་གུ་དེ་ཚོ་མང་རུ་ཆགས། ཨ་ནི་འདུག་ལྟ་བསྡད་དུས་སྤུ་གུ་དེ་ཚོ་ལ་ཡ་ཅིག་སྤྱི་བཏང་ཨ་རི་ཟེར་མཁན་དེ་ཕྱིའི་སྐད་ཡིག་གི་ཐོག་ལ་སློབ་སྦྱོང་བྱེད་ས་ཧ་ཅང་གི་མཐུན་རྐྱེན་འཛོམས་པོ་ཅིག་རེད། དེ་ཡིན་པ་ཡིན་ནའི་བོད་པའི་སྐད་དང་ཡི་གེའི་ཐོག་ལ་སློབ་སྦྱོང་བྱེད་ས་དེ་འདྲ་ཅིག་མེད་དུས། ཁོ་རང་ཐུགས་ལ་ཡ་ག་རེ་དགོངས་བཞག་ཟེར་ནས། ད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ཀྱི་ཆ་ཤས་ཅིག་སྒྲུབ་ཐུབ་ན་དྲན་བྱས། ཨ་ནི་ཁོ་རང་གི་ད་སྐབས་དེ་དུས་བསླབ་བྱ་ཅིག་ཚུགས་ཐུབ་ན་དྲན་འདུག་དགོངས་པ་བཞེས་ཤག་དེ་ནས་96ལོ་ལ་ཡ་རྒན་དཔལ་རྡོར་ལགས་སྤྱི་མཐུན་ཚོགས་པའི་རྒྱུན་ལས་གནང་བའི་སྐབས་ལ་ཡ། ཨ་ནི་ཁོ་རང་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་འབྲེལ་ནས། སྤྱི་མཐུན་ཚོགས་པའི་རྒྱུན་ལས་དང་འབྲེལ་ནས་སྐབས་དེ་དུས་ཨ་ནི་སློབ་གྲྭ་དེ་དབུ་འཛུགས་གནང་རྒྱུ་ཅིག་རེད་ཤག་སྐབས་དེ་དུས་དབུ་འཛུགས་གནང་བའི་སྐབས་ལ་ཁོ་རང་སྤྱི་མཐུན་ཚོགས་པའི་རྒྱུན་ལས་བྱས། དེ་དང་མཉམ་དུ་ཨ་ནི་ས་གནས་ལ་ཡ་བོད་ཀྱི་དོན་གཅོད་ཁང་དང་དེ་ཚོ་ཆ་ཚང་གི་ཅིག་ཕར་ཚུར་ཁོ་རང་ཚོ་བཀའ་མོལ་གནང་དུ་བཙུགས་གནང་། དང་པོ་བཙུགས་པའི་སྐབས་ལ་སྤྱི་བཏང་ཅིག་ག་རེ་ཟེར། ད་ང་ཚོ་བཟང་སྤྱོད་ཟེར་ན་མི་འདུག་དུམ་བདེ་པོ་ཐོག་ནས་འདུག་བྱས་བྱས་སྤུ་གུ་ཅིག་ཡར་རུབ་ས་ཅིག་འདུག་བྱས་བྱས། ཨ་ནི་ག་ལེ་ག་ལེ་2005དེ་བ་ནས་ཨ་ནི་ཕལ་ཆེར་ཅིག་ད་ལྟ་སྤྱི་མཐུན་ཚོགས་པ་དང་མཉམ་པོ་བཀའ་མོལ་བྱུང་བྱས། ཨ་ནི་སློབ་གྲྭ་དེ་སྤྱི་མཐུན་ཚོགས་པའི་ངོ་བོ་ཐོག་ནས་བསྒྱུར་ཡ་དང་འདུག་གནང་རྒྱུ་ཅིག་འདུག་རེད་བསྡད་ཤག་འོ་དེ་ཡིན་དུས་ད་ད་ལྟའི་སྐབས་ལ་ཡ། ང་ཚོ་སློབ་གྲྭ་དེ་ལ་འཛིན་སྐྱོང་བྱེད་སྟངས་ཟེར་ན་མི་འདུག་དེ་བྱེད་ཡ་དེ་ལ་ཡ། ཨ་ནི་གཙོ་བོ་དེ་འགན་ཟེར་ན་མི་འདུག་གཙོ་བོ་དེ་སྤྱི་མཐུན་ཚོགས་པའི་གི་འགན་འཁྱེར་རེད། ད་སྤྱི་མཐུན་ཚོགས་པའི་འགན་དེ་ག་རེ་གནང་གི་ཡོད་རེད་ཟེར་ན། གཙོ་བོ་ཨ་ནི་སློབ་གྲྭའི་ཚོགས་ཁང་རེད། འགྲོ་གྲོན་རེད། དེ་ཚོ་བྱེད་དུས་ཐུགས་འགན་གཙོ་བོ་དེ་སྤྱི་མཐུན་ཚོགས་པས་བཞེས། དེ་ནས་སློབ་གྲྭ་རང་ལ་ཡ་ཡང་འཛིན་སྐྱོང་གི་སྡེ་ཚན་ཅིག་བཟོས་བྱས། ད་ལྟ་དེ་ད་ལྟའི་སྐབས་ལ་ཡིན་པ་ནི་སློབ་སྤྱི་གསུམ་དང་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། དེའི་ཕྱག་རོགས་ལ་ཡ་ཨ་ནི་གཙོ་བོ་གནང་མཁན་བཟོ་འདྲ་དེ་ཕ་མའི་ཚོགས་ཆུང་གི་ཨ་ནི་ད་སྔོན་མ་ཡིན་པ་ནི་ང་ཚོ་ཉི་མ་གཅིག་མ་གཏོགས་མ་ཚོགས་དུས་ཕ་མའི་ཚོགས་ཆུང་རྒྱུན་ལས་10་11ཅིག་འདུག་ཡོད་རེད། ད་ལྟ་ཡིན་ན་ཨ་ནི་གཟའ་སྤེན་པ་དང་ཉི་མ་གཉིས་ཀ་བྱེད་དུས་20རྩ་གྲངས་ཅིག་གཟའ་སྤེན་པ་ཉི་མ་འདུག་བྱས་བྱས། ད་ཕྱིའི་ཆ་རྐྱེན་ཟེར་ན་མི་འདུག་ཕྱག་རོགས་གནང་ཡ་དེ་འདུག་འགྲོ་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་དང་མཉམ་དུ་རྩ་བའི་ཆ་ནས་སློབ་གྲྭའི་གི་དམིགས་ཡུལ་བཟོ་འདྲ་པོ་དེ་ད་ཚང་མ་གཅིག་པ་རེད། རྒན་ལགས་ལ་ངས་ཞུ་དགོས་སྐད་ཆ་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་དེ་ལ་དམིགས་བསལ་གྱི་ཅིག་བོད་ཀྱི་སྐད་ཡིག་ཙམ་དུ་མ་ཟད། འདི་ནང་ལོགས་ལ་ད་ལོ་ཁ་ཤས་ཀྱི་སྔོན་ནས་རེ་བ་བཟོ་འདྲ་ག་རེ་སྐྱེ་ཡོད་རེད་ཟེར་ན། སྤུ་གུ་ཆེན་པོ་དེ་ནས་ལོ་བཅུ་གྲངས་སླེབས་བསྡད་མཁན། ཨ་ནི་བོད་པའི་སྐད་ཡིག་དང་དེ་ཚོ་རྒྱུན་ནས་རྒྱུས་ཆ་མེད། རྒྱུན་ནས་སྦྱང་ཡག་གི་གོ་སྐབས་མ་རག་མཁན་འདི་གས་དེ་ང་ཚོ་ཚུར་རུབ་ཐུབ་ན་ཡག་པོ་འདུག་ཟེར་ནས། ད་ལྟའི་སྐབས་ལ་ཡང་ང་ཚོ་གོ་སྐབས་འཛིན་གྲྭ་ཟེར་ནས་དེ་འདྲ་ཅིག་བཟོས་རྗེས། ཨ་ནི་སྤུ་གུ་ཆེན་པོ་ཡིན་ནའི་ཀ་ཁ་ནས་ཡན་ཆད་མ་ཤེས་མཁན་ཅིག་ཡིན་པ་ནས་དེ་ཨ་ནི་ཚུར་སྐད་བཏང་རྗེས་ག་རེ་ཟེར། ད་སློབ་གྲྭ་ལ་ཡར་བཅུག་རྗེས་ང་ཚོ་སློབ་ཁྲིད་བྱས་ཏེ་འདུག་ཅིག་ཆགས་ཀྱི་ཡོད་རེད། ད་ལྟའི་སྐབས་ལ་སྤུ་གུ་ཆ་བཞག་པ་ཡིན་ན་450ཟིན་པ་ཙམ་ཅིག་འདུག་ཆགས་བསྡད་ཡོད་རེད། གཟའ་སྤེན་པ་དང་ཉི་མ་གཉིས་འདུག་ཚོགས་ཀྱི་ཡོད་རེད། སྤྱི་བཏང་ཁྱོན་བསྡོམས་པའི་གི་འཛིན་གྲྭ་དེ་ཨ་ནི་འཛིན་གྲྭ་སྔོན་འགྲོ་ནས་འཛིན་གྲྭ་བརྒྱད་པ་བར་འཛིན་གྲྭ་28། ཨ་ནི་གཟའ་སྤེན་པ་ལ་ཡ་འཛིན་གྲྭ་15ཅིག་ཚོགས་ཡོད་རེད། ད་འདིའི་ནང་ལོགས་ལ་སྡེ་ཚན་དེ་སྔོན་འགྲོ་གཉིས་པ་ལ་སྡེ་ཚན་མང་ཤོས་འདྲ་པོ་ཅིག་འདུག་ཟེར་ནས་ཆགས་བསྡད་ཡོད་རེད། སྡེ་ཚན་བརྒྱད་འདྲ་པོ་ཅིག་སྡེ་ཚན་མང་པོ་ཡིན་ཙང་ཨ་ནི་སྤུ་གུ་མང་པོ་འདུག་ཆགས་བསྡད་ཡོད་རེད། གཟའ་ཉི་མ་ལ་ཨ་ནི་འཛིན་གྲྭ་13ཅིག་འདུག་ཆགས་བསྡད་ཡོད་རེད། སྤྱི་བཏང་དེ་གི་ངས་ཞུས་པ་ནང་བཞིན་སློབ་གྲྭ་དེ་ཐོག་མར་སྐུ་ཞབས་དཔལ་རྡོར་ལགས་ཀྱིས་བཙུགས། སྤྱི་མཐུན་ཚོགས་པའི་ངོ་བོ་བསྒྱུར། ཨ་ནི་རྒན་ལགས་རྣམ་པ་ཚོ་སྐབས་དེ་དུས་ཀྱི་ད་རྒན་ལགས་ཁ་ཤས་དགོངས་པ་ཞུས་གྲུབ་པ་ཅིག་རེད། ད་ལྟ་ཡོད་བསྡད་མཁན་གྱི་རྒན་ལགས་ གཙོ་བོ་དང་པོ་དེ་རྒན་འཕྲིན་ལས་རྣམ་རྒྱལ་ལགས་རེད་བསྡད་ཤག་གཉིས་པ་དེ་རྒན་ཚེ་སྟོབས་ལགས་འདུག་ཕེབས། ཁོ་རང་ཚོ་གི་སྐབས་དེ་དུས་ཀྱི་དཀའ་ལས་ཞེ་དྲག་བསྐྱོན་བྱས། སློབ་གྲྭ་འདི་གི་གཅིག་ད་ང་ཚོ་རྒྱ་གར་བལ་ཡུལ་དེ་ཁོ་རང་ཚོ་སློབ་གྲྭ་གི་ཆ་རྒྱུས་ཞེ་དྲག་ཡོད་པ་ཡིན་ཙང་། དེའི་གི་འགྲོ་སྟངས་སོགས་གྲུབ་པ་དེ་ཆ་ཚང་ཅིག་སློབ་གྲྭའི་ངོ་བོ་ཐོག་ལ་བསྒྱུར་ཐུབ་པ་ཅིག་འོ་དེ་འདྲ་ཅིག་བྱུང་བསྡད་ཤག་ད་ལྟའི་སྐབས་ལ་ཡིན་པ་ཡིན་ན་ང་ཚོ་དེ་ཡིག་ཚད་སྤྱི་བཏང་ང་ཚོ་སྒྲིག་གཞི་ནང་ལ་ཆ་བཞག་ན་ཡིག་ཚད་ཐེངས་མ་གསུམ་བསྒྲིགས་ཡོད་རེད། ཡིན་པ་ཡིན་ནའི་ན་ནིང་2019་ནས་ད་ལྟ་ཏོག་དབྱིབས་ནད་གཞི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་སྤུ་གུ་དེ་ཚོ་མང་པོ་ཞིག་འཛོམས་མ་ཐུབ་དུས་ལོ་གཅིག་ལ་ཡིག་ཚད་གཉིས་བཏང་ཡ་བྱས། ད་ལྟའི་སྐབས་ལ་ཡིག་ཚད་གཉིས་འདུག་བཏང་འགྲོ་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་སློབ་ཚན་ལ་ཆ་བཞག་པ་ཡིན་ན་ད་སྤྱི་བཏང་བྱང་ཨ་རི་གི་སློབ་དེབ་ཅིག་ཡོད་རེད། དེ་དང་མཉམ་དུ་ང་ཚོ་ག་རེ་བྱེད་ཀྱི་ཡོད་ཟེར་ན་དེ་ཤེས་རིག་གི་སྔོན་འགྲོ་དེབ་དང་པོ་གཉིས་པ་དེ་ང་ཚོ་དེ་ནང་ལོགས་ལ་སྔོན་འགྲོ་དང་པོ་དང་དེ་ལ་ཁྲིད། ཨ་ནི་འཛིན་གྲྭ་དང་པོ་བར་གྱི་སྔོན་འགྲོ་གཉིས་པ་དེ་ཁྲིད། དེ་ནས་ཤེས་རིག་གི་དེབ་སྔོན་འགྲོ་ག་རེ་ཟེར་འཛིན་གྲྭ་དང་པོའི་དེབ་དེ་ང་ཚོ་དེ་འཛིན་གྲྭ་གཉིས་པ་ནས་ཁྲིད་བྱས། འཛིན་གྲྭ་གསུམ་པ་བཞི་པ་ལྔ་པ་བར་ལ་ཡ་བྱང་ཨ་རི་གི་སློབ་དེབ་དམིགས་བསལ་བཟོས་གནང་རྒྱུ་ཅིག་ཡོད་རེད། འོ་དེ་ཁྲིད། ཨ་ནི་འཛིན་གྲྭ་དྲུག་པ་ཡན་ཆད་བདུན་པ་བརྒྱད་པ་དེ་ལ་ང་རང་ཚོ་ད་ག་རང་ལ་ཡ་གཅིག་ཡང་སློབ་དེབ་ང་ཚོ་དེ་2015་དེ་བ་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་ཅིག་ཕེབས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཆེད་མངགས་ནང་ཆོས་རིགས་ལམ་གྱི་ཨ་ནི་འཛིན་གྲྭ་ནང་ལ་ཡོད་པ་ཅིག་བཟོས་ནས་འཛིན་གྲྭ་དྲུག་པ་ཡན་ཆད་དེ་ལ་ད་ལྟ་བར་འཛིན་གྲྭ་དྲུག་པའི་དེབ་དེ་ང་ཚོ་བཟོས་ཟིན་པ་རེད། འཛིན་གྲྭ་བདུན་པ་དེ་ད་ནི་ང་ཚོ་བཀོད་སྒྲིག་གནང་བཞིན་པ་བཅས་ཡིན་ནའི་ད་ང་ཚོ་ཁྲིད་ཡག་དེ་ག་ཁྲིད་ཀྱི་ཡོད་རེད་ཟེར་ནས་སློབ་དེབ་དེ་ཡོད་མེད་ལ་མ་བལྟས་པའི་འཛིན་གྲྭ་དྲུག་པ་ཡན་ཆད་དེ་ལ་ནང་ཆོས་རིགས་ལམ་ཟུང་འབྲེལ་བྱས་ནས་འུ་ཐུག་བྱས་ནས་ཁྲིད་ནས་ཕེབས་བསྡད་ཡ་ཅིག་འདུག་ཆགས་ཀྱི་ཡོད་ཞུ་ཡ་ཡིན། དེ་ནས་སློབ་གྲྭའི་གི་འགྲོ་གྲོན་དང་དེ་ཚོ་བྱས་པ་ཡིན་ན་དེ་གི་གོང་དུ་ཞུས་པ་ནང་བཞིན་ཐུགས་འགན་གཙོ་བོ་དེ་སྤྱི་མཐུན་ཚོགས་པས་བཞེས་ཀྱི་ཡོད་རེད། ཡིན་པ་ཡིན་ན་ང་ཚོ་2014་དེ་བ་ནས་སློབ་གྲྭ་ཕྱི་ལོགས་ལ་དེ་ནས་གཡར་དུས་ཡང་ཕ་གིའི་གྲྭ་ལ་ཕྲན་བུ་ཅིག་ཕར་ད་དེ་བ་ཡིན་ན་ཨིན་ཤོ་རན་སི་ཟེར་གྱི་འདུག་ཡིན་རྒྱུ་ཉེན་སྲུང་གི་དེ་སྤྲད་དགོས་ཡ་དང་དེ་ཚོ་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐབས་དེ་དུས་སྤྱི་མཐུན་ཚོགས་པའི་གི་ཁང་པ་དེ་ཚོའི་ས་ཚིགས་གནང་ཚར་བྱས་མ་འགྲུབ་པ་ཡིན་ཙང་། དེའི་གི་ཆེད་དུ་དེ་སྔོན་ལ་ཡིན་ན་སྤུ་གུའི་གི་ཉིན་གུང་ཞལ་ལག་གི་ཌོ་ལར་10་ཅིག་འདུག་ཡར་དེ་ནས་དེའི་རྗེས་ལ་དེ་དང་བསྡོམས་ནས་ཌོ་ལར་50་ཅིག་བསྡུས་བྱས་ང་ཚོ་དེ་ད་ལྟ་བར་སྤུ་གུའི་དེ་བསྡུས་བྱས། གལ་སྲིད་དེའི་གི་ཡ་རྩིས་ཅིག་བརྒྱབ། ཟླ་བ་གསུམ་རེ་རྩིས་བརྒྱབ། ཨ་ནི་ལྷག་པ་ཡིན་ན་སྤྱི་མཐུན་ཚོགས་པ་ལ་ཡར་ཕུལ། གལ་སྲིད་སློབ་གྲྭ་དེ་ལ་ཡང་ཅིག་རྒྱུན་གནས་དངུལ་གྱིས་མ་འདང་བ་ག་རེ་ཡིན་པ་ཡིན་ནའི་སྤྱི་མཐུན་ཚོགས་པ་ལ་ཡར་ཞུས་ནས་མར་ལེན་ཡ་དང་། སློབ་གྲྭ་ལ་ག་རེ་བྱུང་བ་ཡིན་ནའི་རྩིས་དེ་སྤྱི་མཐུན་ཚོགས་པ་ལ་ཡར་ཕུལ་ཡ། དེའི་རྩིས་དེ་ཟླ་བ་གསུམ་གསུམ་ལ་ཡར་ཕུལ་ཡ་དང་འདུག་སེ་ཡོད་རེད་ཞུ་ཡ་ཡིན། སྤྱི་བཏང་སློབ་གྲྭའི་སྒྲིག་གཞི་རང་འགྲོ་སྟངས་བྱས་པ་ཡིན་ན་སློབ་གྲྭ་དེ་གིས་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ཟླ་བ་དྲུག་དྲུག་ལ་ཡར་སྤྱི་མཐུན་ཚོགས་པ་ལ་སྙན་སེང་ཕུལ་ཡ་དང་དེ་འདྲའི་འགྲོ་སྟངས་ཅིག་འདུག་སེ་ཡོད་དེ་རེད། དེ་ནས་སློབ་གྲྭའི་སྤུ་གུའི་ངོས་ནས་སྤྱི་བཏང་ད་ཁོ་རང་ཚོ་སྐད་དང་རིག་གཞུང་ཙམ་མ་ཡིན་པ་ལོ་གཅིག་ནང་ལོགས་ལ་སྤྱི་ཚོགས་ཞབས་ཞུ་ཟེར་ན་མི་འདུག་དེ་དང་འབྲེལ་བའི་ཐོག་ནས་གཙོ་བོ་དེ་སྤྱི་མཐུན་ཚོགས་པའི་གི་གཞུང་འབྲེལ་གྱི་མཛད་སྒོ་གསུམ་ལ་ཡ་ཨ་ནི་གཞས་ཞབས་བྲོ་ཕུལ་ཡ། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་དེ་ས་གནས་ལ་ཡོད་པའི་བླ་ཆེན་ཁག་གི་ཡང་ཚུར་འབྲེལ་བ་གནང་བ་ཡིན་ན་བླ་ཆེན་ཁག་གི་འཁྲུངས་སྐར་དང་དེ་འདྲ་ལ་ཡང་ཞབས་ཕྱི་ཞུ་ཡ་དང་། དེ་ནང་བཞིན་གྱི་ཅིག་སློབ་གྲྭའི་སྤུ་གུ་ངོས་ནས་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཙོས་པའི་ཚོགས་གཙོ་སྦྲེལ་པོ་གཉིས་རེད། དེ་བ་ཕེབས་དུས་ཨ་ནི་ཕེབས་བསུ་ཞུ་དགོས་ཡ་དང་འདུག་བཅར་དགོས་ཡ་དེ་དེ་འདྲ་ཅིག་འདུག་འགྲོ་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་དགེ་རྒན་ང་ཚོ་དེ་2016་ནས་བཟུང་སྟེ་ཨ་ནི་སྒྲིག་གཞི་ཅིག་གཏན་འབེབས་ཞུས་ཡོད་རེད། སྒྲིག་གཞི་དེ་གཞི་བཟུང་བྱས་ནས་ད་ལྟའི་སྐབས་ལ་ཡ་སློབ་སྤྱི་བསྐོས་སྟངས་རེད། ཨ་ནི་དགེ་རྒན་ཡར་བཅུག་སྟངས་རེད། དེ་ཚོ་ཆ་ཚང་སྒྲིག་གཞི་གཞི་བཟུང་བྱས་ནས་འདུག་འགྲོ་བསྡད་ཅིག་འདུག་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་འདི་ངས་ད་དུས་ཚོད་ཞེ་པོ་ཅིག་བཀག་བསྡད་པ་ཡིན་ནའི་གལ་མི་འདུག་ད་ལྟ་ཞོར་ལ་ངས་དབུ་འཛིན་མཆོག་ལ་ཡང་ང་ཚོ་སློབ་གྲྭའི་གི་དུས་དེབ་ཅིག་ཡོད། དུས་དེབ་དེ་ནང་ལོགས་ཡང་སློབ་གྲྭའི་གི་འགྲོ་སྟངས་དང་ཆ་ཚང་ཅིག་འདུག་བཀོད་བཞག་ཡོད་དེ་ཡིན། མཐའ་དོན་བཟོ་འགྲོ་བ་དེ་དེ་གའི་རྒན་ཚང་ལགས་ཀྱིས་ངོ་སྤྲོད་བྱས་ཡ་དང་སྤྱི་ཡོངས་ཀྱི་ང་ཚོ་གོ་ཡ་དང་དེ་ནས་བྱས་པ་ཡིན་ན་རྒན་ལགས་ཀྱིས་ད་བོད་མི་རིགས་དང་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ད་ལྟ་བར་དུ་དཀའ་ལས་སྐུ་ལས་བསྐྱོན་བྱས། ད་ལྷག་པར་དུ་ད་ལྟའི་སྐབས་ལ་ཡ་དབུས་བོད་ཁྱིམ་གྱི་སྤྱི་ཁྱབ་འགན་འཛིན་གནང་བྱས་འདུག་བཞུགས་བསྡད་ཤག་དེ་ལ་ཡ་ཨ་ནི་ད་ང་ཚོ་སློབ་གྲྭའི་ངོས་ནས་ཐུགས་རྗེ་ཆེ་དང་རྗེས་སུ་ཡི་རང་ཞུ་གི་ཡོད། མ་འོངས་པ་ཡིན་ནའི་ཨ་ནི་དེ་ལས་སྐུ་ཚེ་རིང་བཞུགས་བྱས་དེ་ལས་ཕྱག་ལས་མང་གནང་ཐུབ་ཡག་གི་བཀྲ་ཤིས་སྨོན་འདུན་ཞུ་ཡིན། ཐུགས་རྗེ་གནང་། དེ་ད་ལྟ་དེ་གའི་ཞུ་བ་ནང་བཞིན་རྒན་ལགས་ལ་ང་ཚོ་སློབ་གྲྭ་གི་དུས་དེབ་ཅིག་དང་ཨ་ནི་སྒྲིག་གཞི་ཅིག་ཡོད། དེའི་སྐྱོར་ཕིན་སྒྲིག་དེ་ནས་ལོ་འཁོར་སློབ་གྲྭ་གི་དེ་ཅིག་ཡོད། ད་སྒྲིག་གཞི་ནང་ལོགས་ལ་ད་ལྟ་སྤྱི་བཏང་རྒན་ལགས་ཀྱིས་གཟིགས་ནས་མཁྱེན་གྱི་རེད། ང་ཚོ་སྒྲིག་གཞི་ལེའུ་གཉིས་པའི་གི་ ཨ་ནི་དོན་ཚན་བདུན་པ་ལྔ་པ་འདི་ནང་ལོགས་ལ་ད་ལྟའི་ང་ཚོ་གི་ལག་བསྟར་བྱེད་མ་ཐུབ་ཟེར་ན་མི་འདུག་བྱེད་བདེ་པོ་མེད་རྒྱུ་དེ་འདྲ་ཅིག་ཡོད། དེ་རྒྱུ་མཚན་དེ་ག་རེ་ཟེར་ན་ངོ་མ་ད་སྒྲིག་གཞི་བཟོས་པའི་སྐབས་ལ་ཡང་ཕྲུ་གུ་དཔྱ་ཁྲལ་ལག་དེབ་མེད་མཁན་དེ་ཚོ་ལ་དངུལ་བསྡུ་དང་མ་བསྡུ་ཅིག་ཁོ་རང་ཚོ་དེ་བཀོད་བཞག་ཡིན་ནའི་གཞུག་མ་སྒྲིག་གཞི་དེ་གཏན་འབེབས་བྱས་པའི་སྐབས། སྤྱི་མཐུན་ཚོགས་པ་སྐབས་16་པའི་སྐབས་ལ་ཡ་བྱས་པ་རེད། དེ་དུས་ཚོགས་གཙོ་དང་བཀའ་མོལ་བྱུང་སོང་། དེ་ང་ཚོ་ད་ལྟ་ཨ་ལས་ལག་ལེན་བསྟར་བདེ་པོ་ཅིག་གང་མི་འདུག་སྤྱི་བཏང་སྤྱི་མཐུན་ཚོགས་པ་གི་བཟོ་གྲུབ་ཡིན་ན་ཚོགས་གཙོ་ནོར་བུ་ལགས་ཡིན་པ་ཡིན་ན་ད་ད་ལྟ་སློབ་གྲྭ་དེ་དང་རེད། དེ་ནང་བཞིན་གྱི་སྤྱི་བདེ་སྤྱི་ཁང་དེ་དང་འབྲེལ་བའི་ཐོག་ནས་ཕལ་ཆེར་དེ་རིང་གི་ཆ་བཞག་པ་ནི་ཐེངས་མ་གསུམ་པ་ཅིག་ངོ་མ་སྐབས་14་པའི་སྐབས་སུ་ཁོ་རང་ཚོགས་གཙོ་གནང་། སྐབས་15་པ་རེད་བ། སྐབས་15་པའི་སྐབས། སྐབས་14་པའི་སྐབས་ལ་ཡ་ཨ་ནི་རྩིས་པ་དང་སྐབས་15་པའི་གི་ཚོགས་གཙོ། འདི་ནང་བཞིན་ད་ལྟའི་ཚོགས་གཙོ། ད་སྤྱི་བཏང་ཐད་ཀར་རེ་ཞུ་བ་ཡིན་ན་སློབ་གྲྭ་དེ་དང་ང་སོ་སོ་ཡིན་ནའི་ད་དེ་སླེབས་ནས་ལོ་ཁ་ཤས་ཤིག་འགྲོ་བ་ཡིན་ཙང་ང་ཚོ་ཕར་ཚུར་རྒྱུས་ཡོད་དང་དེ་ནང་བཞིན་གྱི་སྤྱི་ཁང་དེ་དང་འབྲེལ་བའི་ཐོག་ནས་ཡང་ཚོགས་གཙོ་མང་ཤོས་དང་ཕྱག་ལས་མང་ཤོས་གནང་མཁན་ཅིག་འདུག་རེད་ཞུ་ཡིན། ཐུགས་རྗེ་གནང་། སློབ་སྤྱི་རྒན་རྒྱལ་མཚན་ཚེ་རིང་ལགས་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེ་ནས་ད་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ནོར་བུ་ཆོས་བཟང་ལགས་ལ་ཨ་ནི་བཀའ་སློབ་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡས། ཐུགས་རྗེ་གནང་། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། བོད་མི་ཡོངས་མགོན་སྐྱབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་ང་ཚོ་དེ་ས་གནས་ནིའུ་ཡོག་ནིའུ་ཇེར་སི་གི་བློ་གསལ་སྐྱེད་ཚལ་གྱི་སློབ་གྲྭའི་གི་ཞོགས་ཀའི་འདུ་འཛོམས་དང་འབྲེལ་བའི་ཐོག་ནས་ཆིབས་བསྒྱུར་བསྐྱངས་པའི་ང་རང་ཚོ་གི་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་དབུ་འཛིན་རྒན་བསམ་སྲིད་བྱུས་ལགས་དང་། ས་གནས་ལ་ང་ཚོའི་སློབ་གྲྭ་དང་འབྲེལ་བའི་ཐོག་ནས་སློབ་སྤྱི་བགྲེས་གཞོན་རྣམ་པ། རྒན་ལགས་རྣམ་པ། ཕ་མའི་ཚོགས་ཆུང་ཚོགས་གཙོ་དང་ཕ་མའི་ཚོགས་ཆུང་གི་རྒྱུན་ལས་རྣམ་པ། གཞན་སྙིང་ནས་བརྩེ་བའི་སློབ་ཕྲུག་ཚང་མ་ལ་ཞོགས་ཀའི་འདུ་འཛོམས་དང་འབྲེལ་བའི་ཐོག་ནས་ཚང་མ་ལ་འཚམས་འདྲི་ཞུ་ཡས་ཡིན། ད་ངེད་ཀྱི་གཏམ་བཤད་རིང་པོ་ཞེ་དྲག་ཞུ་གི་མེད། དོན་ཚན་ཁག་གསུམ་ཞུ་བཞག་གི་ཡིན། མགྱོགས་པོ་མགྱོགས་པོ། དང་པོ་དེ་ད་ཁ་སང་ངེད་ཀྱི་ཉི་མ་ཁ་ཤས་གོང་ལ་དེ་སློབ་གྲྭ་ལ་འབྲེལ་བ་བྱེད་བྱས་ང་ཚོ་བོད་ཕྲུག་ཁྱིམ་སྡེ་དབུས་སྤྱི་ཁྱབ་དེ་ས་གནས་ལ་ཕེབས་ཀྱི་ཡོད། ཞོགས་ཀའི་འདུ་འཛོམས་དང་འབྲེལ་བའི་ཐོག་ནས་སློབ་གྲྭ་ལ་ཁྱུག་ཅིག་གཟིགས་སྐོར་གནང་ཐུབ་ན་དཔེ་མ་སྲིད་ཡག་པོ་ཡོང་ས་རེད། འབྲེལ་ཡོད་ངོས་ནས་ས་གནས་ལ་ཡོད་རྒྱུ་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་ངོས་འདི་འདྲ་ཞིག་འབྲེལ་བ་བྱེད་ཡོང་གི་འདུག་ཟེར་ཏེ་དེ་ལམ་སང་སློབ་གྲྭའི་གི་ཁ་སང་ཡིན་དང་ཡིན་ལབ་འདུག་ཚུར་འབྲེལ་བ་གནང་སོང་། དེ་དཔེ་མ་སྲིད་དགའ་བོ་བྱུང་སོང་། གང་ཞེ་ན་ད་བོད་ཕྲུག་ཁྱིམ་སྡེ་ཡིན་ན་སྤྱི་བཏང་དེ་འདྲ་རྒན་ལགས་ཀྱི་རྗེས་ལ་གསུང་བཤད་ནང་ལ་ཕན་ཐོགས་པོ་རེད། ཐོག་མ་སློབ་གྲྭ་ཕྲུ་གུ་51་སྐོར་ཙམ་དེ་52,052་སུ་ཐོན་པའི་བརྒྱུད་རིམ་ནང་ལོགས་ལ་བོད་ཕྲུག་ཁྱིམ་སྡེ་གི་ཤེས་ཡོན་དང་འབྲེལ་བའི་ཐོག་ནས་ད་དངོས་གནས་གཟེངས་སུ་ཐོན་པའི་གི་བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བཞིན་ནུས་པ་བཏོན་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དཔེར་ན་བོད་ཕྲུག་ཁྱིམ་སྡེ་དབུས་སྤྱི་ཁྱབ་རེད། བོད་ཕྲུག་ཁྱིམ་སྡེའི་ངོས་ནས་སྔ་ཕྱི་བར་གསུམ་ཕ་གི་ཤེས་རིག་ལས་ཁུངས་ཀྱི་ཀློག་དེབ་པར་སྐྲུན་ཞུ་ཡས་རེད། དེ་འདྲའི་ཐོག་ལ་མང་པོ་ཞེ་པོ་ཅིག་ནུས་པ་བཏོན་ཡོད་རེད། དེ་འདྲའི་བརྒྱུད་རིམ་ཐོག་ནས་ད་རེས་དེ་རྒན་ལགས་ས་གནས་ལ་ཕེབས་པའི་བརྒྱུད་རིམ་ཐོག་ནས་ས་གནས་ས་ཐོག་གི་སློབ་གྲྭའི་གི་གནས་སྟངས་རེད། ཕྲུ་གུ་གི་ཕ་གི་སློབ་སྦྱོང་ཁྲིད་སྟངས་རེད། དེ་ཚོ་ཐོག་ལ་ཅིག་ཕར་གཟིགས་སྐོར་ཅིག་གནང་བ་ཡིན་ན་ཏན་ཏན་མ་འོངས་པ་ཡང་ང་རང་ཚོ་མཉམ་རུབ་ཐོག་ནུས་པ་ག་རེ་ག་རེ་དེ་འདྲས་ཅིག་ཐུབ་པའི་སྲིད་ཀྱི་རེད་བསམ་གྱི་འདུག་དེ་འདྲས་ཅིག་ཞུ་ཡས་དང་། གཉིས་པ་དེ་ད་དཔེར་རྒན་ལགས་ཡིན་ན། འདས་པའི་ལོ་40་ནང་ལོགས་ད་སློབ་གྲྭའི་ནང་ལོགས་ལ་ཕ་གི་ཅིག་ཤེས་ཡོན་དང་འབྲེལ་བའི་ཐོག་ནས་དངོས་གནས་ཅིག་ཆ་ཚང་འགྲོ་ཅིག་སོ་སོ་གི་ཅིག་ད་ཐོག་མ་སློབ་གྲྭ་ཐོན་པ་ཚོ་ནས་སྐུ་ལས་བསྐྱོན་པའི་ཐོག་ནས་ལོ་40་སྐུ་ལས་བསྐྱོན་དུས་གོ་དུས་འདི་ཡང་ང་རང་ཚོ་ཚང་མ་ལ་ང་ཚོ་ཅིག་སེམས་འགུལ་ཐེབས་པའི་ཅིག་ཡོད་རེད་བསམ་གྱི་འདུག་ར། ང་རང་མཚམས་མཚམས་ལོ་གཅིག་གཉིས་ལས་ཀ་བྱེད་རྒྱུ་ཅིག་ང་རང་ཚོ་ལས་ཀ་ཅིག་ཞེ་པོ་བྱེད་པའི་རྣམ་པ་ཅིག་ཡོད་རེད་དེ། ཡིན་མིན་ན་དོན་དངོས་སུ་ད་གང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་ཐོག་ནས་བཙན་བྱོལ་སྒྲིག་འཛུགས་ལ་ཡིན་ན་རེད། སློབ་གྲྭ་ཁག་གི་ལས་བྱེད་ཡིན་ན་རེད། ལོ་འདི་ག་ཞབས་ཕྱི་ཞུ་མཁན་དེ་འདྲ་ཡོད་རེད། འོ་དེ་འདྲ་ཞིག་ཡང་ང་ཚོའི་ངོས་ནས་དེ་ས་གནས་ལ་ཕེབས་པའི་ཐོག་ནས་བཀའ་སློབ་ལམ་སྟོན་ཞུས་ཡོད་ན་རེད། ང་ཚོས་ཆེ་བསྟོད་ཞུས་ཡོད་ན། ཏན་ཏན་ཁོ་རང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་བརྡ་ལན་ལོགས་ཀ་ཅིག་ཐེབས་ཡས་ཅིག་སོ་སོའི་ངོས་ནས་དེ་འདྲ་ཅིག་ཡིད་ཆེས་ཞུ་གི་ཡོད། དེ་ཅིག་ཞུ་ཡས་ཡིན། ད་དེ་ནས་ད་ལྟ་གཉིས་པ་དེ་ད་ད་ལྟ་ག་རེ་ཟ། གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་རྒན་ཚེ་དབང་རིག་ལགས་སོང་ང་ཡིན་ན་ད་རྒན་ལགས་ཀྱི་སློབ་ཕྲུག་ཆགས་བསྡད་ཡོད། དུས་སུ་དུས་ད་རྒན་ལགས་འདི་ས་གནས་ཕེབས་པའི་ཐོག་ནས་སྐབས་དང་དུས་ལ་སུ་ཕེབས་པ་ན་ང་ཚོ་ངོས་ནས་ཧུར་ཐག་པོ་ཐག་བྱེད་ཀྱི་ཡོད། རྒན་ལགས་རྣམ་པ་ཚོ་ད་བར་དུ་ཕྱག་ལས་གནང་བ་དེ་མུ་མཐུད་ནས་གནང་རོགས་བྱེད། ང་ཚོ་ངོས་ནས་ག་རེ་ཡོད་ན་རྒྱབ་སྐྱོར་ཞུ་གི་ཡོད། དེ་འདྲས་ཞིག་སྙན་སེང་ཞུ་ཡའི་འདོད་པ་བྱུང་སོང་། ག་ན་ད་ག་བ་ཕེབས་པ་ན་རེད། ང་ཚོ་ཅིག་སྤྱི་བཏང་ཁོ་རང་ས་གནས་ཚང་མ་ལ་འགན་འཁྱེར་མཁན་མང་པོ་ཅིག་ཡོད་རེད། ད་ཡིན་པ་ན་མང་པོ་ཞེ་པོ་ཅིག་སོ་སོ་གི་ཕྱག་ལས་གནང་རྒྱུ་འདི་ཅིག་ནུས་པ་ག་འདྲ་ཐོན་གྱི་ཐོན་གྱི་མ་རེད་དོགས་པ་ཡོང་གི་ཡོད་རེད། འདི་འདྲ་ཡིན་པའི་ཆ་ནས་ཨ་ནི་ད་བར་དུ་ ནས་ས་གནས་ས་ཐོག་ལ་ཡིན་ན་རྣམ་པ་ཚོ་དངོས་གནས་ད་ལྟ་དེ་སློབ་སྤྱི་རྣམ་པ་ཚོ་རེད། ད་ནང་བཞིན་ཕ་མའི་ཚོགས་ཆུང་རེད། རྣམ་པ་ཚོ་སྐུ་ལས་ཡོད་རེད། ད་ཡིན་པ་ན་ང་ཚོ་དགོངས་པ་དེ་རྒྱ་ཆེ་བཞེས་བྱས་ང་ཚོ་ཚང་མ་མཉམ་རུབ་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་གོང་དུ་དེ་འདྲ་རྒན་རྒྱལ་མཚན་ལགས་གསུངས་པ་ནང་བཞིན་རེད། ང་ཡིན་ན་ད་སློབ་གྲྭ་དེ་ལ་ཅིག་སྔ་ཕྱི་བར་གསུམ་ཕ་གིར་ཅིག་འབྲེལ་བ་ཡོད་པའི་ཐོག་ནས་དངོས་གནས་ཅིག་ཚང་མས་དངོས་གནས་ཧུར་ཐག་འབད་ཐག་གནང་བྱས། ཅིག་རྣམ་པ་ཚོ་ངོས་ནས་ག་རེ་ཡིན་ན་ལགས་སོ་དང་ཡིན་ཡིན་ཤག་ཤག་འགྲོ་གི་འདུག་ཟེར། རྣམ་པ་ཚོ་ངོས་ནས་ཡ་ཕྱག་རོགས་གནང་སོང་། ཨ་ནི་མ་འོངས་པ་ཡིན་ན་དེ་བཞིན་གྱི་རྣམ་པ་ཚོ་མཐུན་འགྱུར་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་རྒན་ལགས་ཡིན་ན་ད་ལྟ་ཡིན་ན་དཔེ་བོད་ཕྲུག་ཁྱིམ་སྡེ་གི་དངོས་གནས་འགན་ཆེན་པོ་ཞེ་པོ་ཅིག་རེད། བོད་ཕྲུག་ཁྱིམ་སྡེའི་དབུས་སྤྱི་ཁྱབ་ཟེར་ན་དེ་སྔ་ཡིན་ན་ད་ཅིག་ཐོག་མའི་ཐོག་ནས་ད་ཅིག་ཕ་གིར་ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་གཅེན་མོ་ཨ་ནི་ཨ་མ་ཚེ་རིང་སྒྲོལ་མ་ལགས་རེད། དེ་རྗེས་ལ་ཨ་མ་ལྷ་ལྕམ་སྐུ་ཞབས་རེད། དེ་ནས་ང་ཚོ་གཅིག་རྒན་ཐུབ་བསྟན་རྡོ་རྗེ་ལགས་རེད། ད་ལྟ་རྒན་ལགས་ནི་འགན་ཆེན་པོ་ཞེ་པོ་ཅིག་རེད། དེ་སོང་དུས་ཨ་ནི་རྒན་ལགས་ཀྱིས་ཕ་གིར་ནམ་རྒྱུན་དུ་ཕ་གིར་སློབ་གྲྭའི་གི་ལས་དོན་དང་འབྲེལ་བའི་ཐོག་ཕྱག་ལས་ཚང་མ་ལམ་ལྷོང་ཡོང་ཡ་དང་འོ་དེ་འདྲའི་ཞིག་སྨོན་ལམ་ཞུ་ཡ་ཡིན། རྣམ་པ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཚོགས་གཙོ་ནོར་བུ་ལགས། ཨ་ནི་ད་ལྟ་ང་ཚོའི་མགྲོན་གནང་རོགས་གནང་ཞུ་ཡིན། ཐོག་མ་དེ་ལ་ཡ་བོད་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ཡ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་འདི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ལ་ཡ། ཨ་ནི་གཟའ་མཇུག་སློབ་གྲྭའི་ལས་རིམ་ཐོག་ལ་ཡ་ཕེབས་པའི་གི་སྤྱི་འཐུས་ཚོགས་པའི་ཚོགས་གཙོ། ཨ་ནི་ད་ག་ནང་བཞིན་རིག་གཞུང་སློབ་གྲྭའི་གི་སློབ་སྤྱི། ངོ་ཟུར། ཨ་ནི་ད་ག་ནང་བཞིན་ཕྱག་རོགས་རྣམ་པ། དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་མི་དང་། ཨ་ནི་ད་ག་ནང་བཞིན་རྒྱུན་ལས་རྣམ་པ། ཡང་དེ་བཞིན་འདིར་བཞུགས་བསྡད་ཡོད་ཀྱི་བསྡད་ཡོད་པ་ནང་བཞིན་གྱི་མ་འོངས་བོད་ཀྱི་ས་བོན་གྱི་འཛུགས་སྐྲུན་གྱི་ཚུལ་དུ་ཡོད་པ་སློབ་ཕྲུག་ཡོངས་ལ་ཡ། ངས་བོད་ཕྲུག་ཁྱིམ་སྡེ་སྤྱི་ཡོངས་ཀྱི་ཚབ་ཞུས་བྱས་ཨ་ནི་ཁྱེད་རང་ཚོ་ལ་ཡ་དགའ་བསུའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་འདི་ལ་ཡ་ཞུ་ཡས་ལ་ཡ་ཅིག་ག་སོ་རེད། སྤྱིར་བཏང་ང་རང་ཚོ་ག་དུས་ཡིན་ན་ཡང་སེམས་ནང་ལ་ཡ་དྲན་དགོས་ཡ་འདི་ང་ཚོ་སྐྱབས་བཅོལ་བ་ཅིག་རེད། ང་རང་ཚོ་ལུང་པ་འདི་རྒྱ་མིའི་ཧམ་ཟོས་ཀྱི་ཐོག་ནས་ང་ཚོའི་གནས་སྟངས་འདི་འདི་འདྲ་ཆགས་པ་རེད། འདི་ང་ཚོས་ག་དུས་ཡིན་ན་ཡང་དྲན་དགོས་ཡ་ཅིག་དང་། ང་རང་ཚོ་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོ་གིས་དེའི་ཐོག་ལ་ཡ་ངེས་པར་དུ་དྲན་དགོས་རེད། ལྷག་པར་དུ་ཡང་བོད་ལ་བཞུགས་པའི་གི་གཞིས་བྱེས་ཚོ་གི་སེམས་ཤུགས་རྡོག་རྩ་གཅིག་སྒྲིལ། མངོན་འདོད། རེ་བ་ག་རེ་རྒྱག་གི་ཡོད་པ་དེ་ང་ཚོ་དུས་ནས་དུས་སུ་སློབ་ཕྲུག་ཚོ་ལ་ཡ་ལམ་སྟོན་དང་སེམས་འགུལ་དང་སློབ་གསོ་རྒྱབ་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། དེ་ཞུས་པའི་ཐོག་ནས་ཨ་ནི་ད་རེས་དེ་ང་ཡོང་ཡ་དེ་ངོ་སྤྲོད་དེ་གི་གོང་དུ་གསུངས་ཚར་སོང་། ངས་དམིགས་བསལ་ངོ་སྤྲོད་ཞུ་མི་དགོས་བྱས། ད་ཡིན་ན་ཡང་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་འདི་ཐོག་མར་བཙུགས་ཡས་འདི་ད་གིན་གོང་དུ་ཞུས་པ་དེ་དང་འབྲེལ་བ་བཏགས་བྱས་ང་ཚོ་བཙན་བྱོལ་བ་ཆགས་པ་རེད། 1959་ལོ་ལ། དེ་འདྲས་ཀྱི་གནས་སྟངས་ ཐོག་ལ་ཡ་ཨ་ནི་སྐྱབས་མགོན་དོན་གྱི་བདག་པོ་མཆོག་དང་། བོད་མི་སྟོང་ཚོ་ཁ་ཤས་བཙན་བྱོལ་ལ་གྱར་བ་རེད། བོད་གངས་ཅན་གྱི་ལྗོངས་ཀྱི་ས་ནས་ཚུར་བྲོས་བྱས་གང་ལྟར་བཙན་བྱོལ་རྒྱ་གར་ནང་ལ་ཡར་འདུག་སེ་བྱས་ཆིབས་བསྒྱུར་གནང་བ་རེད། གནང་མ་ཐག་ཏུ་60་ཐམ་པའི་ལོ་ནས་ཨ་ནི་གལ་ཆེ་ཤོས་དགོངས་པ་ག་རེ་བཞེས་རེད་ཞུས་ན། སློབ་གྲྭ་བཙུགས་ཡས་དེའི་དགོངས་པ་དང་པོ་བཞེས་པ་རེད། ག་རེ་ཟེར་ན་ད་དེ་རྒན་པ་ཚོས་ལ་ཞུ་དགོས་ཡོད་མ་རེད། མཁྱེན་གྱི་ཡོད་རེད། གལ་ཏེ་ང་ཚོ་བོད་པའི་ཕྲུ་གུ་སྐབས་དེ་དུས་ཉུང་ཤས་ཡོད་པ་དེ་རྒྱ་གར་སློབ་གྲྭའི་ནང་བཏང་བ་ཡིན་ན། སྲན་མ་བཏོག་པ་ནང་བཞིན་ཕྱིན་བྱས་ལས་སླ་པོ་ཞེ་དྲག་རེད། ལམ་སང་ཐོན་འགྲོ་གི་རེད། ལམ་སང་ཚུད་འགྲོ་གི་རེད། དཀའ་ངལ་ཅི་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་བོད་པ་བཙན་བྱོལ་བ་དེ་གས་དེ་ཚུར་རུག་རུག་བྱས་བསྡད་ཐུབ་ཡས་ཀྱི་གཙོ་བོ་དང་། ལྷག་པར་དུ་ཡང་མ་འོངས་པ་གི་རེ་བ་དང་། མ་འོངས་པ་གི་འགོ་ཁྲིད་དང་། མ་འོངས་པ་གི་སོན་རྩ་དེ་གཞོན་སྐྱེས་ཚོ་ཡིན་པ་སོང་ཙང་། ཨ་ནི་གཞོན་སྐྱེས་ཚོ་ལ་ཡ་ཤེས་ཡོན་སློབ་སྦྱོང་སྤྲད་ཡ་དེ་གལ་ཆེ་ཤོས་ཅིག་ལ་དགོངས་པ་བཞེས་བྱས། ཨ་ནི་ཤེས་ཡོན་གྱི་སློབ་སྦྱོང་ཐོག་ལ་ཡ་སློབ་གྲྭ་འདུག་བཙུགས་རེད་དེ་ཞུ་ཡ་ཅིག་ཡིན། ད་སློབ་གྲྭ་གྲངས་ཀ་མང་པོ་ཞེ་དྲག་ཡོད་རེད། ཡིན་ན་ངས་ད་ལྟ་ངས་བོད་ཕྲུག་ཁྱིམ་སྡེ་གི་ངོ་བོ་ཐོག་ནས་ཡོང་བའི་སོང་ཙང་། ཨ་ནི་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་འདི་བཙུགས་བྱས་ལོ་62་ཕྱིན་པ་རེད། ལོ་62། ང་ཚོ་བཙན་བྱོལ་ལ་གྱར་བྱས་ལོ་64། ཨ་ནི་ད་ལོ་བོད་ཕྲུག་ཁྱིམ་སྡེ་འདི་ལོ་63་ལ་འཁོར་འགྲོ་གི་རེད། ཨ་ནི་ཐོག་མར་འགོ་བཙུགས་ཡས་དེ་ཕྲུ་གུ་51་རེད། ལམ་བཟོ་རྒྱུག་མཁན་གྱི་ཕ་མ་ཚོ་གི་རྩ་ནས་ཕྲུ་གུ་51་ཅིག་བསྡུ་རུབ་བྱས་བྱས་སློབ་གྲྭ་བཙུགས་པ་རེད། བུ་བཅོལ་ཁང་གི་རྣམ་པ། བུ་བཅོལ་ཁང་གི་རྣམ་པ་རེད་བ། Nursery School། དེ་འདྲས་ཅིག་གི་འགོ་བཙུགས་བྱས་བྱས་ད་ལྟའི་ཆ་ལ་ཡ། ད་སློབ་གྲྭ་ག་འདྲས་བྱས་ཡོད་རེད་ཟེར་ལབ་པ་ཡིན་ན། ཀིན་ཌར་གར་ཌེན་ཡང་ན་ང་ཚོས་མོན་ཊེ་སོ་རི་ཞུ་གི་རེད། སྔོན་འགྲོ་སློབ་གྲྭ། སྔོན་འགྲོ་སློབ་གྲྭ་ནས་བྱས་ནས་མཐོ་རིམ་སློབ་གྲྭ་བར་དུ་ཡོད་རེད། སི་ཊེཇ་ནས་གྷི་རེཌ་12་བར་དུ་ཡོད་རེད། གྷི་རེཌ་12་ནས་ཀོ་ལེཇ་ལེ་ཝེལ། དེ་འདྲས་ཡིན་པ་སོང་ཙང་ང་ཚོའི་སློབ་སྦྱོང་སྤྲད་ཡ་གི་བང་རིམ་འདྲ་བོ་དེ། ཨ་ནི་ཅིག་ད་འོག་ནས་གང་བར་དུ་ཆ་ཚང་འགྲོ་ས་ཡོད་བསྡད་པ་ཞིག་དེ་ཡང་དེང་དུས་སློབ་སྦྱོང་ཙམ་མ་ཡིན་པ་གི་ཨ་ནི་བོད་པའི་སློབ་སྦྱོང་སྒང་ལ་ཡ་འགྲོ་ས་ཡོད་བསྡད་པ་ཞིག་བོད་པའི་སྐད་ཡིག་སྒང་ལ་ཡ། བོད་པའི་རིག་གཞུང་ཐོག་ལ། བོད་པའི་ཆོས་ཐོག་ལ། བོད་པའི་གོམས་སྲོལ་ཐོག་ལ། དེ་འདྲས་ཀྱི་ཨ་ནི་སློབ་གྲྭ། སྔོན་འགྲོ་ནས་བྱས་བྱས་མཐོ་རིམ་སློབ་གྲྭ། འཛིན་གྲྭ་སྔོན་འགྲོ་ནས་བྱས་བྱས་འབུམ་རམས་པ་PhD ལེ་ཝེལ་བར་དུ་ང་ཚོ་འགྲོ་ཐུབ་ས་གི་སློབ་གྲྭ་རྒྱ་ཆེན་པོ་རེད། དེ་བཙན་བྱོལ་ནང་ལ་ཡ་སློབ་གྲྭ་རྒྱ་ཆེ་ཤོས་ཅིག་རེད། ད་ག་ནང་བཞིན་སློབ་གྲྭ་ཡར་རྒྱས་ཆེ་ཤོས་ཅིག་རེད། སློབ་གྲྭ་དེའི་བརྒྱུད་བྱས་བྱས་ནུས་པ་ཆེ་ཤོས་ཅིག་བྱུང་ཡོད་རེད། དེ་སུའི་བཀའ་དྲིན་རེད་ལབ་ཡིན་ན། འདི་གཙོ་བོ་རོ་འདི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་རེད། ཁོང་གི་ཐུགས་རྗེ་བཀའ་དྲིན་ལ་ཡ་ང་ཚོ་བོད་པ་ཟེར་ཡ་འདི་འཛམ་བུ་གླིང་ནང་ལ་ཡ་ངོམས་སུ་ཆོག་པའི་ཐོག་ནས་ང་ཚོ་ཕར་ཚུར་ངོས་འཛིན་ཡོད་རེད། ཁོང་གི་ཐུགས་རྗེ་བཀའ་དྲིན་ལ་ཡ་ཨ་ནི་སློབ་གྲྭ་བཙུགས་པ་རེད། དགོན་སྡེ་གྲྭ་ཚང་ཡོད་རེད། གཞིས་ཆགས་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད་རེད། བྱས་ཙང་ཞེ་དྲག་གི་ཅིག་ག་རེ་ཟེར་དགོས་རེད། རླབས་ཆེན་གྱི་མཛད་པ་འཕྲིན་ལས་འདུག་བསྐྱངས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོང་གི་བཀའ་དྲིན་ལ་བརྟེན་བྱས་བྱས་ཨ་ནི་བོད་ཕྲུག་ཁྱིམ་སྡེ་འདི་ཡང་ཁོ་རང་གི་ཅིག་ག་རེ་ཟེར་དགོས་རེད། སྐུའི་གཅེན་མོ་ཚེ་རིང་སྒྲོལ་མ་ལགས་མཆོག་ཐོག་མར་ཕྲུ་གུ་51་གི་འགན་འཛིན་གནང་བ་རེད། དེའི་གཞུག་ལ་ཡ་ཨ་མ་རྗེ་བཙུན་པད་མ་མཆོག་ནི་མི་ཚེ་གང་ཚང་བུ་ཕྲུག་ཚོ་གི་ཤེས་ཡོན་དང་གཅེས་སྐྱོང་དང་དེ་འདྲའི་ཐོག་ལ་སྐུ་ལས་བསྐྱོན་བྱས། ད་ལྟ་བུ་ཕྲུག་ཁྱིམ་སྡེ་གང་ཡིན་པ་འདི་བརྒྱུད་རིམ་འདིའི་ཐོག་ནས་ཨ་ནི་བྱུང་བ་སོང་ཙང་ཨ་ནི་དེ་ཚང་མ་ང་ཚོ་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ང་ཚོའི་ལས་ཀ་འདི་ཚགས་ཚུད་པོ་ཡོད་ཟེར་རྒྱུ་མཚན་གཅིག་འདི་རེད། ད་དེའི་ནང་ལ་སྤུ་གུ་འཛུལ་མཁན་སུ་ཡོད་རེད་ཟེར་ན། བོད་ཕྱི་ནང་གཉིས་སུ་ཡོད་པའི་གི་སྤུ་གུ་དེའི་ནང་ལ་ཚུད་ཡོད་རེད། ལྷག་པར་དུ་ཡང་བོད་ནས་ཡོང་མཁན་མང་པོ་ཞེ་དྲག་ཡོད་རེད། བོད་ཀྱི་གནས་སྟངས་དེ་ཁྱེད་རང་ཚོ་དུས་རྒྱུན་ལ་ཡང་ཏན་ཏན་བཀའ་སློབ་ལམ་སྟོན་ཕེབས་ཀྱི་ཡོད་ཀྱི་རེད་རེད་བ། བྱས་ཙང་དེ་འདྲས་ཀྱི་ཐོག་ནས་བོད་ཕྲུག་ཁྱིམ་སྡེ་དེ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་གཅིག་ཞུ་ཡས་ཅིག་ཡིན། ཨ་ནི་སློབ་སྦྱོང་སྤྲོད་སྟངས་ཀྱི་ཐོག་ལ། སློབ་སྦྱོང་སྤྲོད་སྟངས་ཐོག་ལ་ཡ་ད་ལྟ་དེ་སློབ་སྤྱིའི་ངོས་ནས་ངོ་སྤྲོད་གནང་བའི་སྐབས་ལ་ཡ་ད་ཧ་ལམ་སློབ་གྲྭ་གཅིག་གི་ཆ་ཚང་འདྲ་ཞིག་བརྒྱུད་རིམ་ཆ་ཚང་ཚང་ཐེབས་པ་ཞིག་དེ་འདྲ་ཞིག་འདུག་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡོད། གྲངས་འབོར་ཆ་ནས་ནས་སྤུ་གུ་450་དེ་འདྲ་ཡོད་པ་ཡིན་ན་དཔེ་ཡག་པོ་རེད། ད་ནང་བཞིན་གྱི་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་ཡ་ད་ཟླ་ཉིན་ལོ་གཉིས་ནང་ལ་ཡ་ང་ཚོ་གོ་སྒྲིག་ཞུ་ཐུབ་ཡོད་མ་རེད་མ་གཏོགས་ཅིག་གཞན་ཕ་གི་ལ་ཡ་དབྱར་ཁའི་གི་ཟླ་བ་གཅིག་གི་དུས་ཡུན་གྱི་སློབ་ཁྲིད་དང་དེ་འདྲས་ཡོད་དུས་ཕ་མ་ཚོས་བཏང་གནང་དགོས་རེད། སྤུ་གུ་ཚོས་ཡོང་འདོད་བྱེད་དགོས་རེད། དེ་ཚོའི་ཐོག་ནས་བྱས་པ་ཡིན་ན་ཡང་འདི་ནས་ཕེབས་མཁན་ཚོའི་ཐོག་ལ་ཡང་ང་ཚོའི་གནས་སྟངས་དང་ཅིག་ག་རེ་ཟེར་རེད། མཐོང་རྒྱ་ཐོས་རྒྱ་ཡང་ན་རྒྱབ་ལྗོངས་འདི་འདུག་སེ་བལྟས་པའི་སྐབས་ལ་ཡ་ཞེ་དྲག་ཡག་པོ་འདུག་དེ་འདྲ་ཡིན་པ་སོང་ཙང་དེ་ཚོ་ལ་ཡ་སྐུ་ལས་སྐྱོན་མཁན་གྱི་ཨ་ནི་རྒྱབ་སྐྱོར་གནང་མཁན་གྱི་ཅིག་གཙོ་བོ་འགན་འཁྱེར་གནང་མཁན་སྤྱི་མཐུན་ཚོགས་པའི་ཚོགས་གཙོ་དབུས་པའི་གི་ཚོགས་མི་རྣམ་པ་དང་། ཨ་ནི་ལྷག་པར་དུ་ཡང་དངོས་གནས་དྲང་གནས་སྐབས་སུ་བབས་པའི་གི་ཕྱག་ལས་གནང་མཁན་ཁྱེད་རང་ཚང་མའི་བཀའ་དྲིན་རེད་ལ། ང་རང་ཚོ་དེ་མདུན་ཡོད་བསྡད་པའི་དེ་གི་ད་ལྟ་དེ་མཐོང་དུས་ཙམ་པ་ཅིག་དངོས་གནས་སྤོབས་པ་བྱས་ཡོད་པ་འདུག་བ། སྤོབས་པ་བྱས་ཡོད་པ་འདུག་ཁྱེད་རང་ཚོ་ད་ལྟ་ཁུ་སིམ་མེར་བྱས་བྱས་ང་རང་ཚོ་བོད་ཅིག་ག་རེ་ཟེར་ཉན་བསྡད་དུས་ཙམ་པ་ཞེ་དྲག་ཡག་པོ་རེད་རེད་བ། བྱས་ཙང་དེ་ཚོ་ཚང་མ་ང་རང་ཚོ་མཐོང་ཆོས་སུ་ཡོད་པའི་གི་འབྲས་བུ་ཅིག་ཡིན་ཙང་འདིར་རྣམ་པ་ཚོ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ཏེ་ཞུ་གི་ཡོད། ཨ་ནི་སྐབས་སུ་བབས་པ་འདི་ལ་ཡ། ང་ཚོ་བོད་ཟེར་འདི་ད་ངའི་སྤུ་གུ་ཚོ་ལ་ཡ། གནས་ཚུལ་རགས་བསྡུས་ཅིག་ཞུས་པ་ཡིན་ན། བོད་ཟེར་འདི་ལོ་2150་ལྷག་ལོ་རྒྱུས་ཡོད་བསྡད་པའི་གི་རྒྱལ་ཁབ་ཅིག་རེད་ད། དེ་རིང་ཁ་སང་བོད་ག་ཚོད་རྒྱལ་ཁབ་ཟེར་དུས་ཙམ་པ་རྒྱལ་ཁབ་ཅིག་ལ་ཡ་གོ་ཡས་ཀྱི་ཆ་རྐྱེན་ཆ་ཚང་ཡོད་བསྡད་པའི་གི་བོད་རྒྱལ་ཁབ་ལོ་རྒྱུས་ལྡན་པ་ཅིག་རེད། ཡིན་ན་ཡང་རྒྱ་མི་གི་བཙན་པོ་དབང་ཡོད་ཐོག་ནས་ད་ང་ཚོའི་གནས་སྟངས་དེ་ཐབས་སྐྱོ་པོ་དེ་འདྲ་ཞིག་ཆགས་དགོས་པ། བྱས་ཙང་ཀ་དེ་འདྲའི་ལོ་རྒྱུས་ཡོད་བསྡད་པའི་གི་མི་རབས་འདི་གི་ལ་ངོམ་སུ་ཆོག་པ། ངོམ་ཡས་ག་རེ་ཡོད་རེད། ཁྱེད་རང་ཚོ་བོད་པ་ཡིན་ན་ག་རེ་ངོམ་ཡས་ཡོད་རེད་ཟེར་ལབ་ཀྱི་འདུག་ཁ་ཤས་ཁྱེད་ཚོ་ག་རེ་སྟོན་ཡས་ཡོད་རེད། ང་ཚོ་ངོམ་ཡས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དང་པོ་དེ་ལོ་རྒྱུས་ངོམ་ཡས་ཡོད་རེད། གཉིས་པ་དེ་ལས་དེ་རིང་ཁ་སང་སྐད་ཆ་ཕལ་པ་སྒང་ལ་ང་ཚོ་ཞུས་པ་ཡིན་ན། ལོ་སྟོང་ནག་འདི་གའི་ནང་ལོགས་ལ་ཡ། དངོས་གནས་དྲང་གནས་མཁས་པ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་ད་གང་ལྟར། དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ཡ་མཁས་པ་བྱུང་ཡོད་རེད་ཟེར་ན་འདི་མ་རེད། ཡིན་ན་ཡང་བོད་པའི་ཆོས་དང་རིག་གཞུང་སྐད་ཡིག་གཙོ་བོར་བྱས་པའི་མཁས་པ་དུ་མ་མཁས་པ་མང་པོ་བྱུང་སའི་གི་རྒྱལ་ཁབ་ཅིག་རེད། ད་ག་ནང་བཞིན་གྱི་ཅིག་ཕྱིའི་ཆགས་སྟངས་ཀྱི་ཐོག་ནས། ཕྱིའི་ཁོར་ཡུག་གི་ཐོག་ནས་སྐད་བཤད་པ་ཡིན་ན། ང་ཚོ་འཛམ་བུ་གླིང་གི་ཡང་རྩེ་ལ་ཡོད་བསྡད་པ། Roof of the World ཟེར་གྱི་འདུག་བ། དང་ང་ཚོ་མཐོ་ཤོས་དེ་འཛམ་བུ་གླིང་གི་གོ་ལའི་གི་ཐོག་ལ་མཐོ་ཤོས་དེ་ཡོད་བསྡད་པ་ཅིག་དང་། འཛམ་བུ་གླིང་གོ་ལ་དེའི་མཐོ་ཤོས་དེ་ནས་མར་ཨ་ནི་ཅིག་ག་རེ་ཟེར་རེད། རིའི་ཆགས་སྟངས་ཀྱི་ཐོག་ནས་ཡིན་ནའི་རེད། ཆུའི་བང་མཛོད་ཀྱི་ཕྱོགས་ནས་ཡིན་ནའི་རེད། གཏེར་ཁའི་ཐོག་ནས་ཡིན་ནའི་རེད། གང་ལྟར་དངོས་གནས་དྲང་གནས་འཛམ་བུ་གླིང་ལ་ཡ་ངོམ་སུ་ཆོག་ཡས་ད་དེ་རིང་ཁ་སང་Third World ཟེར་གྱི་འདུག་བ། བྱས་ཙང་ཀ་ཨེ་ཤེ་ཡ་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ཡ་ཆུ་གི་ཨ་ནི་འབྱུང་ཁུངས་དེ་བོད་རེད། དེ་བོད་དེ་ས་སྒང་དེ་ནང་ལ་སུ་ཡོད་རེད་ཟེར་ལབ་པ་ན་ང་ཚོ་དེ་གས་ཡོད་རེད་ད། ད་ལྟ་ད་ང་ཚོ་ད་བཙན་བྱོལ་ལ་བསྐྱར་བྱས་ཕྱིའི་ལུང་པའི་ནང་ལ་ཡོད་རེད། རྩ་བའི་ང་ཚོ་བོད་ཀྱི་ཆགས་སྟངས་ཐོག་ནས་འཛམ་བུ་གླིང་གི་སྒང་ལ་ཡོད་དེ་ངས་ཏིག་ངོམ་སུ་ཆོག་པ་རེད། ད་འདི་འདྲས་ཀྱི་ཐོག་ནས་བྱས་པ་ནི་ང་ཚོ་ཨེ་དང་། ད་ནང་བཞིན་གྱི་ཅིག་སྲིད་ཀྱི་དབང་སྒྱུར་གྱི་ཐོག་ནས་བྱས་པ་ཡིན་ན་ཡང་། དངོས་གནས་དྲང་གནས་སྐབས་གཅིག་ལ་ཡ། རོ། ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ནས་ཆ་མཚོན་པ་ཡིན་ན། ང་ཚོ་ག་རེ་ཡོད་རེད་ཟེར་ན་ལོ་རྒྱུས་ནང་ལ་འཛམ་གླིང་ཨེ་ཤེ་ཡ་ད་ཨེ་ཤེ་ཡ་གཙོ་བོ་གྱུར་པའི་གི་གསུམ་ཆ་གཉིས་དབང་དུ་བསྡུས་ཡོད་ཟེར་གི་དེ་འདྲའི་ལོ་རྒྱུས་ཀྱི་གཏིང་ཟབ་པོ་དེ་འདྲའི་རྒྱ་ཆེན་པོ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་བོད་ཟེར་དེ་ད་སྲིད་ག་རེ་ཟེར་རེད། རྒྱལ་ཁབ་ཆུང་ཆུང་ནུས་པ་མེད་མཁན་དེ་འདྲས་མ་རེད་ད། ངོམ་སུ་ཆོག་པ། ད་ངོམ་སུ་ཆོག་པ་ཡོད་པ་འདིའི་ཐོག་ནས་རེད་བ། ང་ཚོ་ད་ལྟའི་གནས་སྟངས་ཆགས་རེད། ད་བཙན་བྱོལ་ནང་སླེབས་བྱས་ཡང་བསྐྱར་ང་ཚོ་ག་རེ་ངོམ་ཡས་ཡོད་རེད་ཟེར་ལབ་ཡིན་ན། བཙན་བྱོལ་ཁང་འདི་བར་ད་ཁྱེད་རང་ཚོ་ཤེས་ཀྱི་རེད་བ། ཁྱེད་རང་ཚོ་སློབ་གྲྭ་འགྲོ་ས་འདི་ཚོ་ནང་ལ་བཙན་བྱོལ་ཕྲུ་གུ་མང་པོ་ཡོད་སྲིད་པ་རེད། འཛམ་བུ་གླིང་བཙན་བྱོལ་དཔེ་ཁེངས་བསྡད་ཡོད་རེད། བཙན་བྱོལ་མང་པོ་ཡོད་པའི་ནང་བཙན་བྱོལ་ཚགས་ཚུད་ཤོས་ཡག་ཤོས་བོད་པ་ཆགས་ཆགས་ཟེར་ན་འགྲིག་གི་རེད། ག་རེ་ཟེར་ན་བོད་པ་ལ་བོད་པ་བཙན་བྱོལ་ཆགས་པ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད་རེད། མང་གཙོ་ཚད་ལྡན་གྱི་མང་གཙོ་ཀ་བ་གསུམ་ལས་གྲུབ་པའི་གི་སྒྲིག་འཛུགས་རེད། སློབ་གྲྭ་ཡོད་རེད། དགོན་པ་ཡོད་རེད། གཞིས་ཆགས་ཡོད་རེད། མི་འབོར་ཡོད་རེད། ཞི་བདེའི་དེད་དཔོན་ཆེན་པོ་ཞུ་དུས་ཙམ་པ་འཛམ་བུ་གླིང་འདི་ག་རེ་ཕོངས་བསྡད་ཡོད་རེད་ཟེར་ན་བྱམས་བརྩེ་གིས་ཕོངས་བསྡད་ཡོད་རེད། འཛམ་བུ་གླིང་འདི་ག་རེ་ཕོངས་བསྡད་ཡོད་རེད་ཟེར་ན། གཅིག་མིའི་བཟང་སྤྱོད་ཀྱི་ཐོག་ནས་ཕོངས་བསྡད་ཀྱི་ཡོད་པའི་ཆ་ནས་སྐུ་མདུན་གྱིས་ག་དུས་ཡིན་ནའི་དགོངས་པ་བཞེས་ཡ་དེ་འཛམ་བུ་གླིང་ལ་ཡ་བདེ་སྐྱིད་དགོས་ཡ། ཨ་ནི་གཅིག་འཚེ་བ་སྤོང་དགོས་ཡ། བྱམས་དང་སྙིང་རྗེ་དགོས་ཡ། བཟོད་བསྲན་དགོས་ཡ། རེད་བ། རང་གཅེས་འཛིན་གྱི་བློ་ཆུང་རུ་གཏང་དགོས་ཡ། དེ་འདྲའི་སྒང་ལ་ཡ་དངོས་གནས་དྲང་གནས་འཛམ་བུ་གླིང་ལ་ཡ་ལེགས་སྐྱེས་ཞེ་པོ་ཕུལ་འདུག་བ། དེ་འདྲ་ཡིན་པ་སོང་ཙང་དེའི་བཀའ་དྲིན་ལ་བལྟས་བྱས་བྱས་ཨ་ནི། འཛམ་བུ་གླིང་གི་ད་མཁས་པ། ཆབ་སྲིད་པ། དཔལ་འབྱོར་པ། སློབ་ཕྲུག་མང་པོ་ཞེ་པོ་ཅིག་ཚུར་འདུས་ཡོང་ཡའི་རྒྱུ་མཚན་དེ་ག་རེ་ཟེར་ན་ང་ཚོ་ལ་ཡ་འདི་འདྲས་ཀྱི་དབུ་ཁྲིད་བཟང་པོ་ཞིག་ཡོད་རེད། དེའི་གི་འོག་ལ་ང་རང་ཚོ་སྒྲིག་འཛུགས་འདིའི་གི་ཉི་གདུགས་འདིའི་འོག་ནས་ང་ཚོ་བོད་པ་སྤོབས་པ་དགོས་རེད་ཟེར་གྱི། ད་དེ་འདྲས་སྤོབས་པ་བྱེད་ན་ད་ད་ལྟ་ཁྱེད་རང་ཚོ་ལོ་ཆུང་ཆུང་རེད། གོ་སྐབས་ཡག་པོ་རེད། ཡིན་ན་ཡང་ད་ལྟ་ང་ཚོ་རིག་གཞུང་སློབ་གྲྭ་ཡིན་ནའི་རེད། གང་ལྟར་མིང་གི་རྣམ་གྲངས་ག་རེ་བཏགས་མིན་ལ་མ་ལྟོས་འདི་རྩ་ཆེན་པོ་ཡིན་པ་འདིའི་ངོས་འཛིན་ཡོད་པའི་ཐོག་ནས་ད་སློབ་གྲྭ་འདི་བཙུགས་གནང་འདུག་བ། ཐོག་མར་བཙུགས་གནང་མཁན་གྱི་གནས་ཆུང་སྐུ་ཞབས་མཚོན་པའི་གི་ཚང་མ་ལ་ཡ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ང་ཚོ་ག་དུས་ཡིན་ན་ཡང་བཀའ་དྲིན་བསྐྱངས་མཁན་འདི་ག་འདི་ཡང་སེ་ཡང་སེ་དྲན་དགོས་དེ་ཞེ་པོ་གལ་ཆེན་པོ་རེད། ད་ལྟ་ང་ཚོ་འདི་འདྲ་ཞིག་ཆགས་ཐུབ་ཡས་འདི་ག་འདྲ་བྱས་ནས་བྱུང་བ་རེད། རེད་བ། ཁྱེད་རང་ཚོ་ཤེས་ཀྱི་མ་རེད། མང་པོ་ཞིག་རེད་བ། རྒན་པ་ཚོ་ཤེས་ཀྱི་ཡོད་འགྲོ། ད་རེས་འདི་ལྟས་ཆུང་བ་གྲས་དེ་འབྲིང་བ་གྲས་དེ་ཆུང་བ་གྲས་ཅིག་ཡིན་ཟེར་བ་དེ་ཙང་ཤེས་ཀྱི་ཡོད་རེད་མ། ཤེས་ཀྱི་མདོག་ཁ་མ་རེད་མ་གཏོགས་གཞན་རྒན་པ་ཚོ་དེ་ཤེས་ཀྱི་ཡོད་ཀྱི་རེད་བ། དེ་གས་ག་འདྲ་བྱས་ནས་བྱུང་བ་རེད་རེད་བ། ད་དེ་རིང་དེ་སྤྱི་ཁང་འདིའི་ནང་ལ་ཡང་ཚོགས་ཐུབ་ཡས་དེ་ཡང་དངོས་གནས་ཁང་པ་འདི་འདྲ་ཞིག་ནང་ལ་ཡང་ག་འདྲ་ཞིག་ནས་ག་ཟེར་ན། ང་ཚོ་ད་ལྟ་ཁ་སང་ང་དེ་སླེབས་ནས་སློབ་གྲྭ་ཁ་ཤས་ཕྱིན་པ་ཡིན་རེད་བ། དེ་ཚོ་ཚང་མ་ཁང་པ་གཡར་དགོས་འདུག་སློབ་གྲྭ་གཡར་དགོས་འདུག་བ། དེ་འདི་འདྲའི་དཀའ་ངལ་ཅི་ཡང་མི་འདུག་བ། བྱས་ཙང་ཀ་དེ་འདྲས་ཡིན་པ་སོང་ཙང་ང་ཚོ་དེ་གས་ཡོང་ཡ་ལ་ང་ཚོ་མི་རིགས་ཀྱི་སྤོབས་པ་དགོས་རེད། མི་རིགས་ཀྱི་ངོ་བོ་མཚོན་དགོས་རེད་ཟེར་གྱི་འདུག་བ། ངོ་བོ་ཨའི་ཌེན་ཊི་ཊི། བྱས་ཙང་ཨའི་ཌེན་ཊི་ཊི་མཚོན་ཡ་ལ་གཞན་པ་གས་མར་ངས་ཁྱེད་རང་ཚོ་གི་དཀའ་ངལ་དེ་ངས་མགོ་ཚོས་འདུག་རེད་བ། ཧ་གོ་ཡོད། ཡིན་ན་ཡང་ང་རང་ཚོ་གི་གཙོ་བོ་འདྲ་དེ་ག་རེ་རེད་ཟེར་ན་ད་ལྟ་དེ་ཡོད་བསྡད་པའི་གི་སྐད་ཡིག་བོད་ཀྱི་སྐད་ཡིག་དེ་དུས་དེབ་བཏོན་གནང་འདུག་བོད་ཀྱི་སྐད་ཡིག་འདི་ང་ཚོའི་གི་ངོ་བོ་མཚོན་ཐུབ། ཁྱེད་རང་རྒྱལ་ཁབ་ལ་ཁྱེད་རང་སྐད་ཡིག་ཡོད་རེད་པས། ཁྱེད་རང་རྒྱལ་ཁབ་ལ་ལོ་རྒྱུས་ཡོད་རེད་པས། ཁྱེད་རང་གི་རྒྱལ་ཁབ་ལ་ཡང་ཨ་ནི་ཅིག་ག་རེ་ཟེར་ས་བཀྲ་ཡོད་རེད་པས། དེ་འདྲའི་འགྲེལ་བཤད་རྒྱབ་ཡས་ཀྱི་གོ་སྐབས་སླེབས་པའི་སྐབས་ལ་ང་ཚོ་བོད་མི་རིགས་ལ་ཡང་ངོམ་ཡས་འདི་བོད་པའི་ཆོས། བོད་པའི་གོམས་གཤིས། བོད་པའི་རིག་གཞུང་། བོད་པའི་སྐད་ཡིག་གལ་ཆེ་ཤོས་དེ། བོད་པའི་གོམས་གཤིས་ནང་ལོགས་ནས་གལ་ཆེ་ཤོས་དེ་བཟང་སྤྱོད་རེད་ད། བཟང་སྤྱོད་ཟེར་དུས་ཙམ་པ་མི་ཚང་མའི་མཉམ་དུ་ལ་མཐུན་པོ་བྱེད། མི་ལ་བརྩི་བཀུར་ཡོད་པ། རྒན་པ་ལ་བརྩི་བཀུར། སོ་སོ་དང་གཅིག་པ་ལ་ཡང་འཆམ་པོ་བྱེད། སོ་སོ་ཆུང་ཆུང་ལ་ཡང་བྱམས་པོ་བྱེད། བཟང་སྤྱོད་ཟེར་དེ་རེད་བ། རྒན་གཞོན་བར་གསུམ་ལ་ཡང་ཨ་ནི་ཅིག་ག་རེ་ཟེར་རེད། བསམ་བཏང་ཐུབ་མཁན་གྱི་མི་རིགས་དེ་འདྲ་ཞིག་ཡོད་རེད། འཛམ་བུ་གླིང་ནང་ལ་བོད་པ་གཉོམ་ཆུང་འདུག་བོད་པ་ག་དུས་ནས་འཛུམ་ཤིག་ཤིག་འདུག་དེ་འདྲས་བྱས་བྱས་གནས་ཚུལ་དེ་འདྲས་བྱུང་བྱས་ཡིད་ཆེས་ཞེ་པོ་བྱེད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་པ་སོང་ཙང་དེ་འདྲས་མི་ཐོག་དང་དེ་འདྲས་ལོ་རྒྱུས་ཡོད་མཁན་གྱི་ཐོག་ནས་ང་ཚོ་ཡིན་པ་སོང་ཙང་ང་ཚོ་སྤོབས་པ་དགོས་རེད་ཟེར་རྒྱུ་མཚན་དེ་ད། བྱས་ཙང་དེ་སྤོབས་པ་ཡོང་ཡ་ལ་ཡ་གལ་ཆེ་ཤོས་དེ་ད་མི་རབས་རྒན་པ་ཚོ་གི་རེད་བ། སྐུ་ལས་བསྐྱོན་པའི་འབྲས་བུ་ལ་ང་ཚང་མ་ལོག་ད་ལྟ་དེ་འདྲས་ལོངས་སྤྱོད་ཡ་འདུག་བ། ད་ཁྱེད་རང་ཚོ་ཤུགས་རྒྱབ་ས་ག་རེ་ཟེར་ན་ཁྱེད་རང་ཚོ་སློབ་གྲྭ་འགྲོ་སའི་ནང་ལོགས་ལ། སོ་སོའི་སློབ་ཚན་དུ་འགྲོ་ཡ་ཡིན་པ་ད་ལྟ་བཤད་མི་དགོས་རེད། དེ་དང་མཉམ་དུ་ལ་ཡ་བོད་པའི་སྐད་ཡིག་བོད་པའི་རིག་གཞུང་བོད་པའི་ཆོས་ལ་དགའ་པོ་དགོས་རེད་ད། ཕ་མ་ཚོ་གིས་ཨ་ནི་དེ་ཨུ་ཚུགས་བརྒྱབ་ནས་དེ་བཏང་། ཡང་ན་རྒན་པ་ཚོ་གིས་ཨུ་ཚུགས་བརྒྱབ་ནས་བཏང་། ཁྱེད་རང་ཚོ་དགའ་པོ་མེད་ན་ཨ་ནི་ཉེས་པ་ཆགས་པ་རེད་བ། ཁྱེད་རང་ཚོ་འདི་ནས་ཡར་འཛུལ་དུས་ང་ད་རིང་སློབ་གྲྭ་འདི་གའི་ཚང་མ་ཕྱིན་ཚར་བ་རེད། ད་ང་གཟའ་ཉི་མའི་གི་འདི་ལ་ཡང་དམིགས་བསལ་གྱི་ལས་རིམ་དུས་ཚོད་དཔེ་དུས་ཚོད་ཞེ་པོ་འདི་དཀོན་པོ་འདུག་བ། དེ་བ། དུས་ཚོད་འདི་འདྲས་ཅིག་ལ་སྐབས་ལ་ཁྱེད་རང་ཚོ་ཡོང་དུས་ཙམ་པ་ཁྱེད་རང་ཚོ་དགའ་པོ་དགོས་རེད། ག་རེ་བྱས་ནས་དགའ་པོ་དགོས་རེད་ཟེར་ན་ག་རེ་སྦྱང་ག་ཡོང་བ་རེད། ག་རེ་ཤེས་དགོས་ཀྱི་རེད། འདི་གནད་འགག་ཡིན་པ་སོང་ཙང་ཁྱེད་ཚོ་དགའ་པོ་བྱེད་དགོས་རེད། ག་རེ་ཟེར་ན་ང་ཚོ་བོད་པ་རེད་བ། ང་ཚོ་ལ་རིག་གཞུང་ཡོད་རེད། ང་ཚོ་ལ་ བྱས་ཙང་འདི་དགའ་བོ་ཡོད་པ་ཡིན་ན་ཨ་ནི་ག་རེ་ཡོད་ཟེར་ན། བྱེད་ཡས་འདོད་པ་ཡོད་རེད་བ། ཁྱེད་རང་ཚང་མ་ལོག་ལག་ཐོགས་ཁ་པར་དགའ་བོ་ཡོད་བ། ཡང་མོ་བཱལ་རྩེ་གི་རེད་བ། བེད་མགྱོགས་པོ་ཞུ་འདུག་བ། མཛུབ་གུ་དེ་ཚོ་ཏོག་ཙམ་དེ་འདྲ་འདུག་བ་ཁ་ཤས། དེ་འཕྲུལ་ཆས་ཀྱིས་ང་ཚོ་ཚུར་དབང་སྒྱུར་བྱེད་རོགས་བྱེད་རོགས་བྱེད་ཀྱི་འདུག་བ། ད་དངོས་གནས་བྱས་ན་འཕྲུལ་ཆས་མིས་བཟོས་པ་སོང་ཙང་མིས་ཕར་དབང་སྒྱུར་བྱེད་དགོས་རེད། དེ་ནང་བཞིན་གྱི་ཁྱེད་རང་ཚོ་གི་ང་རང་ཚོ་རིག་གཞུང་ལ་དགའ་བོ་ཡོད་པ་ཡིན་ན་ལམ་སང་མོ་བཱལ་ལ་དགའ་བོ་ཡོད། མོ་བཱལ་མི་གིས་མ་བྱེད་ལབ་ནས་སོ་སོའི་ཨུ་ཚུགས་རྒྱབ་བྱེད་ཀྱི་རེད་བ། མིག་ན་ནས་བྱེད་ཀྱི་རེད། སྟོད་ན་ནས་བྱེད་ཀྱི་རེད། ཨ་ནི་ཁ་ལག་དང་དེ་འདྲས་མང་པོ་ཞེ་པོ་ཅིག་བློས་བཏང་ཐུབ་ཀྱི་རེད། རེད་བ། ལམ་ཁ་ལ་དེ་འདྲས་སེམས་འགྲོ་ཐུབ་ཀྱི་རེད། ད་དེ་ནང་བཞིན་ང་རང་ཚོ་བོད་པའི་སྐད་ཡིག་སྒང་ལ་ཡ་དབྱིངས་ཞུགས་ན་ཨ་ནི་དགའ་བོ་ཡོད་རེད། དགའ་བོ་ཡོད་ན་སེམས་ལ་དཀའ་ངལ་ཡོད་མ་རེད། སེམས་ལ་དཀའ་ངལ་མེད་ན་ཤེས་ཀྱི་རེད། སྦྱང་གི་རེད། ཡར་རྒྱས་འགྲོ་གི་རེད། ད་དགའ་བོ་དགོས་རེད་ད། བྱས་ཙང་ཀ་མཐུན་རྐྱེན་འདི་འདྲས་སྦྱར་བཞག་རེད་བ། སྒྲིག་འཛུགས་འདི་འདྲས་བཟོས་གནང་བཞག་རེད་བ། ཡིན་ན་ཡང་སྤུ་གུ་ཚོའི་ངོས་ནས་འདི་དགའ་བོ་དགོས་རེད་ད། འདི་གཅིག་ཡིན། དེ་ནས་ཁྱེད་ཚོ་སློབ་གྲྭ་ག་ས་གར་འགྲོ་གི་རེད་བ། ཁྱེད་རང་ཚོ་གི་ལོ་ཚད་དང་མཉམ་པ། ཁྱེད་རང་ཚོ་སློབ་གྲྭ་ཡོད་སའི་ཁ་སང་སྔ་མ་འདི་འདྲས་གནས་ཚུལ་འདི་འདྲ་འདུག་བ། དཔེ་ཡག་པོ་བྱེད་ཀྱི་འདི་འདུག་ཁྱེད་རང་ཚོ་སློབ་གྲྭའི་ནང་ལོགས་ལ་ཡ་ཁྱེད་རང་འཛིན་གྲྭ་དང་ཁྱེད་རང་གྲོགས་པོ་གྲོགས་མོ་སྤུ་གུ་དེ་ཚོ་ལ་ཡ་བོད་པའི་སྐོར་འགྲེལ་བཤད་རྒྱག་དགོས་རེད། ང་རང་ཚོ་བོད་པའི་སྐོར་འགྲེལ་བཤད་རྒྱག་དགོས་རེད། ཁོ་ཚོ་ལ་ཡ། ཁོ་ཚོའི་རིག་གཞུང་འདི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 ་ཡོད། འདི་འདི་འདི་ལབ་ཀྱི་ཡོད་ནས་ང་ཚོ་ལ་ཡོད། ཡང་འཁྲུག་པ་རྒྱབ་ཟེར་གི་མེད་ད། རྩོད་རྒྱབ་ཟེར་གི་མེད་ད། ང་རང་ཚོ་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་དེ་འདི་རེད་འདི་རེད་ཟེར་ཁྱེད་ཚོས་འདི་བྱུང་བ་ཡིན་ན་བོད་པའི་རིག་གཞུང་སོ་སོ་སྦྱང་བ་ཙམ་དུ་མ་ཟད་གཞན་ལ་ཡ་ཁྱབ་སྤེལ་དང་མ་སོང་བྱས་པ་ཡིན་ན་ད་དེ་གལ་ཆེན་པོ་འདུག་བ། ག་རེ་ཟེར་ན་དེང་སང་དུས་ཚོད་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཅིག་ག་རེ་ཟེར་དད་གུས་ཡོད་པ་དང་མང་པོ་ཞེ་པོ་ཅིག་དེ་གི་ངས་བཅར་དགོས་རེད་ཞེས་ག་རེ་ཟེར་ན། བོད་པའི་རིག་གཞུང་འདིའི་བརྒྱུད་ནས་བོད་པའི་ཆོས་ཀྱི་འདིའི་བརྒྱུད་ནས་ད་ཁ་ལག་དང་མ་སོང་ནས་བྲོ་བ་ཞིག་རྙེད་དགོས་རེད་ད། ཁ་ལག་དང་མ་སོང་བྲོ་བ་རྙེད་ཙང་འདི་ལ་དོན་དག་ཆེན་པོ་མཐོང་གི་ཡོད་རེད། དོན་དག་ཆེན་པོ་མཐོང་གི་ཡོད་པ་སོང་ཙང་ད་ལྟ་འཛམ་བུ་གླིང་འདི་ལ་དཀའ་ངལ་འཕྲད་པའི་གི་དཀའ་ངལ་འདི་གདོང་ལེན་བྱེད་ཡས་ཀྱི་ཐབས་ལམ་ནང་ནས་ཐབས་ལམ་བཟང་ཤོས་ཅིག་དང་རིག་གཞུང་ཕྱུག་ཤོས་འདི་སུ་ལ་ཡོད་རེད་ཟེར་ན་བོད་པ་ལ་ཡོད་རེད་ཟེར་བ་ད། འདི་ཚན་རིག་པ་དང་མཐུན་པར་ད། སའེན་སི་གི་བརྟག་དཔྱད་བྱས་ནས་ཨ་ནི་རྙེད་བཞག་པ་གི་དེའི་ཐོག་ནས་དེ་སེམས་ཁམས་དང་སའི་ཁོ་ལོ་ཇི་དང་མཐུན་བསྡད་པ་ད་གི་སློབ་སྤྱིས་གསུངས་སོང་བ། རིགས་ལམ་དང་དེ་འདྲའི་སྒང་ལ་ཡ་ཤུགས་སྐྱོན་དགོས་གསུངས་སོང་བ། ག་རེ་སྐྱོན་དགོས་རེད། རིག་པའི་རྣམ་དཔྱོད། བསམ་བློ། རྒྱུ་མཚན་བཀོད་ཡ། དེ་འདྲའི་གི་སློབ་སྦྱོང་དང་མཐུན་པ་དེ་ང་ཚོའི་བོད་པའི་གི་ལེགས་སྐྱེས་ཆེ་ཤོས་ཅིག་རེད་ད། དེ་འདྲ་ཡིན་པ་སོང་ཙང་ཚན་རིག་མཁས་པ་མང་པོ་ཞེ་པོ་ཅིག་ང་ཚོ་བོད་པའི་སྒང་ལ་སློབ་སྦྱོང་བྱེད་ཀྱི་འདུག་བ། དེ་འདྲས་ཕྱིའི་མི་གིས་ང་ཚོའི་རིག་གཞུང་འདི་ལ་ཡ་རིན་ཐང་ཡོད་པ་དང་ལྗིད་ཁོག་ཡོད་པ་དང་ངོས་འཛིན་ཡོད་པ་དང་གལ་ཆེན་པོ་བརྩི་གི་ཡོད་ན། ཨ་ནི་ང་ཚོ་བོད་པ་འདི་ལ་མ་བརྩི་བའི་འདི་དཔེ་བློ་ཕམ་མ་རེད་པས། ང་ཚོ་ད་དངོས་གནས་དགའ་བཞིན་སྤྲོ་བཞིན་དངོས་གནས་སོ་སོ་བྱེད་དགོས་ཡ་ཅིག་རེད་བ། བྱས་ཙང་འདི་ཁྱེད་རང་ཚོ་བྱེད་ཀྱི་མི་འདུག་ཟེར་ལབ་ཀྱི་མེད། ད་དུང་ཤུགས་ཆེར་བཏང་དགོས་རེད། འདི་ཤུགས་ཆེར་བཏང་དགོས་རྒྱུ་མཚན་ག་འདྲས་སེ་མཐོང་བ་རེད་ཟེར་ན། དེ་རིང་ང་ཁྱེད་རང་ཚོ་མཉམ་དུ་ཐུག་འཕྲད་བྱས་འདི་དང་པོ་རེད་དེ། རྒྱ་གར་ནང་ལ་ཡ་ད་གིན་ངས་གོང་དུ་ཅིག་ཞུས་པ་དབྱར་ཁའི་གི་འདིའི་ནང་ཡོང་དུས་ང་དེ་བ་ག་འདྲས་འགྲོ་གི་ཡོད་པ་དེ་ངས་རོབ་ཙམ་ཅིག་ད་མི་རྒན་པ་ཡིན་པའི་ཆ་ནས་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་ཀ་དེའི་སྒང་ལ་ཡ་ག་རེ་ཟེར་རེད། ཁྱེད་རང་ཚོ་ཤུགས་ཞེ་དྲག་རྒྱག་དགོས་རེད། རྒྱབ་རོགས་གྱིས། འདི་སྤོབས་པ་ཅན་རྒྱབ་རོགས་གྱིས། དགའ་བོ་ཅན་རྒྱབ་རོགས་གྱིས། དོ་སྣང་སྤྲད་རོགས་གྱིས། ཉི་མ་རེ་རེ་ལ་ཡ་ཚིག་རེ་རེ་སྦྱང་བ་ཡིན་ན། ཉི་མ་365ཡོད་རེད་བ། ཉི་མ་365ལ་ཚིག་365ཤེས་དགོས་རེད། ཉི་མ་གཅིག་ལ་དེ་ཚིག་གཅིག་སྦྱང་ཐུབ་རེད་བ། དཔེར་ན་ཁྱེད་རང་ཚོ་འགྲོ་སོང་ནང་ཉི་མ་གཅིག་ལ་ཌོ་ལར་1མ་བཏང་མཁན་ཡོད་པས། ཌོ་ལར་1ད་འགྲོ་སོང་ད་ག་བཏང་ཤེས་རེད་བ། དེ་ནང་བཞིན་གྱི་ཚིག་རེ་རེ་སྦྱང་བ་ཡིན་ན། དེ་གལ་ཆེན་པོ་འདུག་དེ་ཞུས། ད་དེ་ནས་ཀློག་དགོས་རེད། གལ་ཡོད་མ་རེད། ནོར་ན་གལ་ཡོད་མ་རེད། ང་ཚོ་མི་རེད་བ། ང་ཚོ་སློབ་གྲྭ་རེད་བ། ང་ཚོ་སྦྱང་གི་ཡོད་རེད་བ། ནོར་ན་གལ་ཡོད་མ་རེད། ནོར་ན་བཟོ་ཡ་ཡོད་རེད། བཟོ་ཡ་ཡོད་རེད། བཟོ་ཡ་ཡོད་སོང་ཙང་འདི་ལ་ཡ་ཕམ་ཤོར་རྒྱུ་མ་རེད། འདི་ལ་སེམས་ཤུགས་ཆག་རྒྱུ་མ་རེད། གལ་ཡོད་མ་རེད། བཟོ་ཡ་ཡོད་རེད། བྱས་ཙང་ཀློག་དགོས་རེད། ཡི་གེ་ཆུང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 ་འདི་རེད། ཡི་གེ་ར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 ེ་དེ་ནས་ཀློག་དགོས་རེད། ཡིན་གཅིག་མིན་གཅིག་ཀློག་དགོས་རེད། བྱུང་ན་འདི་སྦྱོར་ཀློག་བརྒྱབ་ནས་ཀློག་ཡ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་ཡིན་ས་རེད། སྔས་མ་ང་ཚོ་ཆུང་ཆུང་སྐབས་ལ་ཡིན་ན་བོད་ཡིག་རྒན་ལགས་དེ་ཚོ་གིས་ཀློག་རྩལ་འདི་གས་ཞེ་པོ་གལ་ཆེན་པོ་བརྩི་གི་རེད་ལ། ལྷག་པར་དུ་ཡང་ཨ་ནི་སྦྱོར་ཀློག་བརྒྱབ་ནས་དེ་ཞེ་པོ་གལ་ཆེན་པོ་བརྩི་གི་རེད། བྱས་ཙང་ཀ་སྦྱོར་ཀློག་བརྒྱབ་ནས་ཀློག་ཡས། འདི་ནས་ད་ལྟ་དེ་ད་དུས་དེབ་ ཡོད་སོང་ཙང་ཆུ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 ང་རྩོམ་རྒྱབ་ཡ། ཨ་ནི་གལ་ཆེ་ཤོས་དེ་ཁྱེད་རང་ཚོ་ནང་ཁུལ་ལ་ཡ་བྱུང་ན། འདི་ང་ཐེ་ཚོམ་ཏོག་ཙམ་ཡོད་ད། བྱུང་ན་ཁྱེད་རང་ཚོ་ནང་ཁུལ་ལ་བོད་སྐད་རྒྱག་པར་བོད་སྐད། བོད་པའི་སྐད་ཡིག་རེད་བ། ཁ་ནས་བཤད་ཡ་ཡོད་རེད། ལག་པས་བྲིས་ཡ་ཡོད་རེད། བོད་པའི་བསམ་བློ་སྐོར་རེད། བོད་པའི་བསམ་བློ། བོད་པའི་བསམ་བློ་ཡོད་པའི་ཐོག་ནས་བོད་པའི་སྐད་ཆ་བཤད་པ་ཡིན་ན་འདི་གལ་ཆེན་པོ་རེད། འདི་འདྲ་ཡིན་པ་སོང་ཙང་འདིའི་ཐབས་ལམ་གཅིག་འདི་ག་རེ་ཟེར་ན། ད་ད་ལྟའི་དགེ་རྒན་ཕ་མའི་ཚོགས་ཆུང་ཡིན་ནའི་འགྲིག་འདུག་ཡང་ན་ཕ་མའི་གི་ཨ་ནི་རྒྱུན་ལས་དང་འདི་འདྲ་ཡིན་ཙང་རྣམ་པ་ཚོས་སྐུ་ལས་ཞིག་སྐྱོན་པར་ཐུགས་རྗེ་ཆེ། ཡིན་ན་ཡང་ཕ་མ་ཚོ་ལ་ཡ་ངེས་པར་དུ་སོ་སོའི་ནང་ལ་ཡ། སོ་སོའི་ནང་ལ་བོད་པའི་ཁོར་ཡུག་བསྐྲུན་ཐུབ་ཡ་དེ་གལ་ཆེན་པོ་རེད། ཕ་མ་ཚོའི་མཉམ་དུ་ལ་ཡ། སྤུ་གུ་དང་ཕ་མའི་གི་བརྩེ་དུང་། སྤུ་གུ་དང་ཕ་མའི་གི་ཅིག་གར་འབྲེལ་བ་ཉར་ཡ་དེ་ལྷ་རབ་བྱུང་ན་བོད་སྐད་ཁོ་རང་སྒང་ལ་ཡ་རྒྱབ་ཐུབ་ན་ཡག་པོ་འདུག་འདི་ང་ཚོས་འདི་ནས་ཕྱི་ལོགས་ལ་ལྟ་དུས་ཙམ་པ་ད་ནང་ག་བ་བོད་སྐད་མང་ང་རྒྱག་གི་ཡོད་པ་དང་ནང་ག་བ་སློབ་གསོ་ག་འདྲས་བཞག་གི་ཡོད་མེད་དེ་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། དེ་འདྲས་ཡིན་པ་སོང་ཙང་ཁྱེད་རང་ཚོ་སྦྱང་ཡ་ཡག་ཤོས་ཅིག་ག་རེ་ཟེར་ན་བོད་སྐད་རྒྱག་པ་ད་དེ་རིང་ཁ་སང་དྲ་རྒྱ་ཐོག་ནས་ཞེ་པོ་སྦྱང་ཡ་འདུག་བ། ཡུ་ཊུབ་ག་ཚོད་དགོས་དགོས་འདུག་བ། ནང་ལ་ཇ་ཤེས་ཀྱི་མི་འདུག་ང་ཤེས་ཀྱི་མི་འདུག་ཟེར་ཡོད་མ་རེད། བཤད་ཙང་ཁྱེད་རང་ཚོ་འཛིན་གྲྭ་འདི་གའི་སླེབས་རོགས་བྱེད། ཨིན་ཇི་སྐད་ཡིག་ཚང་མ་ཐོག་ལ་སླེབས་དགོས་རེད། ཚན་རིག་སྦྱང་དགོས་རེད། ཨང་རྩིས་སྦྱང་དགོས་རེད། འདི་གའི་ཚང་མ་བཤད་ཡོད་ཅེས་ང་ཚོས་བོད་པའི་སྐད་ཡིག་དང་བོད་པའི་རིག་གཞུང་བཤད་ཡ་མི་འདུག་ཟེར་ན་ད་དེ་དྲང་པོ་རུ་ཆགས་མ་སོང་ཨ། བྱས་ཙང་དབྱིངས་དགོས་རེད། འདི་འདྲའི་ཐོག་ནས་ཅིག་བྱེད་རོགས་བྱེད་ཟེར་ཞུ་ཡ་ཅིག་ཡིན། ད་འདི་ནས་ཡང་སྐད་ཆ་མང་པོ་རུ་ཆགས་འགྲོ་རེད། ག་ཚོད་མི་རྒན་གོག་རེད་བ། ཨ་ནི་སེམས་ནང་ལ་ཡ། ཏོག་ཙམ་སེམས་འཚབ་མང་པོ་ཡོང་གི་འདུག་བ། ག་རེ་ཟེར་ན་ང་ཚོའི་རེ་བ་རྒྱབ་ས་སུ་རེད། ཁྱེད་རང་ཚོ་རེད། གཞོན་པ་ཚོ་རེད། མ་འོངས་པ་གི་འགོ་ཁྲིད་སུ་རེད། བོད་ག་བ་སྐྱེས་དང་མ་སྐྱེས། བོད་གནས་སྟངས་ག་རེ་ཆགས་དང་མ་ཆགས་དེའི་ནུས་པ་སྟོན་ཡ་དེ་ང་ཚོའི་རེ་བ་ག་བ་རྒྱག་རེད་ཟེར་ན་ཁྱེད་རང་ཚོ་རྒྱག་གི་རེད་བ། བྱས་ཙང་གི་ཁྱེད་རང་ཚོ་གི་བསམ་བློའི་ནང་ལ་བོད་པའི་བསམ་བློ་ཡོད་པ། བོད་པའི་རིག་གཞུང་ཡོད་པ། བོད་པའི་གོམས་གཤིས་ཡོད་པ། བོད་པ་ལ་ཞེན་ཁོག་ཡོད་པ། ལྷག་པར་དུ་ཡང་སྐྱབས་མགོན་རིན་པོ་ཆེས་བཀའ་ག་རེ་གནང་བ་དེ་འདིའི་སྒང་ལ་ཡང་ཏག་ཏག་འགྲོ་ཐུབ་ན་ལམ་ཁ་ནོར་ཡ་ག་གེ་ཡོད་མ་རེད། ལྷག་པར་དུ་ཡང་ད་ལྟ་ད་ང་རང་ཚོ་དེ་རིང་ཁ་སང་སྐུ་མདུན་གྱི་དགོངས་གཞི་ཆེན་པོ་བཞི། Four Commitments། དེའི་སྒང་ལ་ཁྱེད་རང་ཚོ་སློབ་སྦྱོང་བྱེད་ད། དེ་ལས་ལྷག་ག་ཡོད་མ་རེད། འདི་འཛམ་བུ་གླིང་ནང་ལོགས་ལ་ཡ་དོ་སྣང་ཡོང་བསྡད་ཀྱི་རེད། ད་ག་ནང་བཞིན་དེང་དུས་དང་མཐུན་པ་བྱས་པ་ཡིན་ན་ཆོས་ལུགས་ལ་མ་བརྟེན་པའི་གི་བཟང་སྤྱོད་ཟེར་སི་ལར་ནིང་ཟེར་དེ་ཚོའི་ཐོག་ལ་ཡ་སློབ་སྦྱོང་གནང་དང་། ཨིན་ཇི་ནང་ལ་ཡོད་རེད། བོད་ཡིག་ནང་ལ་ཡོད་རེད། བྱེད་སྒོའི་ནང་ལ་ཡོད། བྱེད་སྒོ་ཟེར་ན་ཨེག་ཊི་བི་ཊིས་ཐོག་ལ་ཡོད་རེད། ཚང་མ་བྱེད་ཐུབ་རེད། ཨ་ནི་བོད་ཕྲུག་ཁྱིམ་སྡེ་རེ་བ་ཅིག་ཡིན་ན་བོད་ཕྲུག་ཁྱིམ་སྡེ་ད་ལྟ་འདི་རྒན་ལགས་ཁོ་གཉིས་གསུངས་སོང་། སྐུ་ངོ་རེད། ད་ག་ནང་བཞིན་གསུངས་སོང་། བོད་ཕྲུག་ཁྱིམ་སྡེ་ནང་ལ་ཡ་སློབ་ཟུར་མང་པོ་ཡོད་རེད། འདི་ཞེན་ཁོག་སྐད་ཆ་མེད་ད། དངོས་ཡོད་གནས་ཚུལ་ནང་ལ་ག་རེ་ཟེར་ན་ང་ཚོ་དགེ་རྒན་ལས་བྱེད་ཚང་མ་ད་ང་ཚོ་སློབ་གྲྭ་བོད་གཞུང་སློབ་གྲྭ་དང་ཚང་མ་ནང་ལ་དེ་འདྲས་རེད་བ། སྙིང་རྗེ། ཡག་པོ་བྱེད་དགོས་རེད། སྡུག་ཅག་བྱེད་དགོས་རེད་ཟེར་མཁན་ཡོད་མ་རེད། ཡག་པོ་བྱེད་དགོས་རེད། སེམས་ཤུགས་དགོས་རེད། བོད་ཀྱི་རྩ་དོན་སྒང་ལ་བྱེད་དགོས་རེད་ཟེར། ད་ཕ་མ་བུ་ཕྲུག་ཚང་མས་ཀྱི་སློབ་གསོ་འདི་རེད་བ། འཛིན་གྲྭར་འགྲོ་དུས་ཙམ་པ་སྣུམ་གྱི་མེ་ནས་སྐོར་རྒྱུག་དེ་རིང་སློབ་སྦྱོང་ཡག་པོ་བྱེད་ཨ། མི་ལ་འཁྲུག་པ་མ་རྒྱབ་ཨ། ཉམ་ཆུང་བྱེད་ཨ། དྲང་པོ་བྱེད་ཨ། གནོད་མ་སྐྱེལ་ཟེར་བ། བྱས་ཙང་ཀ་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭའི་ནང་ལ་ཡིན་ནའི་ང་ཚོ་གི་རྩ་འཛིན་འདི་ག་རེ་ཟེར་ན་རང་ལས་གཞན་གཅེས། རང་ལས་གཞན་གཅེས། མི་གཅིག་ལས་མི་མང་པོ་གལ་ཆེ། མི་མང་པོའི་ནང་ལ་སོ་སོ་ཚུད་བསྡད་ཡོད་རེད། སོ་སོ་གཅིག་པོ་ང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 ་ལབ་ན་ཕན་གྱི་མ་རེད། ང་ཚོ་ང་ཚོ་ང་ཚོ་ལབ་ན་ང་ཚོ་ཚང་མ་མཉམ་དུ་འགྲོ་གི་རེད། རྡོག་རྡོག་ཆགས་ཀྱི་རེད་བ། མཛུབ་གུ་ཚང་མ་འདི་འདྲ་བྲམ་ན་ཡོང་མ་རེད་བ། བྱས་ཙང་ཀ་དེ་འདྲའི་ཐོག་ནས་བྱེད་དུས་ཙམ་པ་འདི་འདྲའི་གི་ཐོག་ནས་གཞན་ཕན་གྱི་བསམ་བློ་ཡོད་པ་དེ་འདྲས་མཚོན་པའི་གི་ད་སྐུ་མདུན་དགོངས་བཞེད་འདི་གའི་སྒང་སློབ་སྦྱོང་བྱེད་རོགས་གྱིས་ཞུ་ཡ་ཅིག་དེ་ཡིན། གང་ལྟར་འདི་གས་འདི་ད་ལྟ་བར་དུ་ཚགས་ཚུད་ཞེ་དྲག་འགྲོ་བསྡད་པ་ཅིག་འདུག་ཟེར་བྱས། དེ་སྔ་ཕན་ལ་གོ་མྱོང་ཡོད། དེ་རིང་ཡང་དེ་དངོས་སུ་དེ་འདྲས་གསུང་གི་འདུག་འདི་གས་ཚང་མ་ག་བ་རག་ལས་ཀྱི་ཡོད་རེད་ཟེར་ན། ད་སློབ་གྲྭ་ཅིག་གི་ངོ་བོ་ཐོག་ནས་ཞུས་པ་ཡིན་ན། འཛིན་སྐྱོང་གནང་མཁན་གྱི་འཛིན་སྐྱོང་གི་འགན་འཁུར། སློབ་གྲྭའི་ནང་ལ་ཡ་ཨ་ནི་སློབ་སྤྱི་དང་དགེ་རྒན་ཚོ་དབུས་པའི་གི་རྒན་ལགས་རྣམ་པ། ད་ག་ནང་བཞིན་གྱི་ཕ་མའི་གི་སྐུ་ཚབ་དང་ཕ་མ་ཚོ་གི་ཨ་ནི་མཉམ་རུབ། སྤྱི་ཚོགས་ཀྱི་རྒྱབ་སྐྱོར་རེད་བ། སྤྱི་ཚོགས་བོད་པའི་སྤྱི་ཚོགས་ཀྱི་རྒྱབ་སྐྱོར། དེ་ག་ནང་བཞིན་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་ཁྱེད་རང་ཚོའི་ངོས་ནས་མཉམ་ཞུགས་བྱས་བྱས་ཡག་པོ་བྱུང་བ་ཡིན་ན། དེ་གས་ཚང་མ་རྡོག་རྡོག་བྲིས་པ་ཡིན་ན་ང་ཚོའི་དམིགས་ཡུལ་དེ་འགྲུབ་ཡ་ལ་ཡ་དཀའ་ངལ་ཅིག་འཕྲད་ཀྱི་མ་རེད། དེ་ཙང་འདི་བྱེད་རོགས་བྱེད་ཟེར་ད་ངས་འདི་འདྲ་ཅིག་ཞུས་པའི་ཐོག་ནས་འདུག་མཚམས་བཞག་ཡ་ཡིན། ལྷག་པར་དུ་ཡང་ད་གིན་དེ་ང་དེ་ཡོང་དུས་ཙམ་པ་ང་ག་གེ་མ་རེད་ད། ང་ག་གེ་མ་རེད་ད། ང་བོད་ཕྲུག་ཁྱིམ་སྡེ་ལས་ཀ་བྱེད་དགོས་རེད། ངས་ལོ་མང་པོ་བཏང་དགོས་རེད། ཡིན་ནའི་ང་ཁྱེད་རང་ཚོ་དང་གཅིག་པ་རེད་བ། ཡིན་ནའི་ཡང་དེ་འདྲས་བྱས་བྱས་ཚོགས་པ་འདི་གི་རླབས་ཆེན་གྱི་ཕྱག་ལས་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ནུས་པ་འདི་ལ་བལྟས་བྱས་ཨ་ནི་འདུག་སེ་འཚམས་འདྲི་དང་ དགའ་བསུ་གནང་བ་དེ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ངས་ག་རེ་བཤད་བཞག་པ་དེ་ཁྱེད་རང་ཚོ་ཏོག་ཙམ་བཏང་བ་ཡིན་ན། དེ་ངས་བོད་སྐད་རྒྱག་སོང་ཙང་ཆ་ཚང་ཁྱེད་རང་ཚོ་ཧ་གོ་མདོག་ཁ་མ་རེད། ཡིན་ན་ཡང་ཁྱེད་ཚོས་བག་ཆགས་ཏན་ཏན་བཞག་སྲིད་པ་རེད། ཁ་ཤས་ཧ་གོ་གི་རེད་བ། བྱས་ཙང་འདི་འདྲས་ཤིག་གནང་རོགས་བྱེད་ཟེར་ཞུས་པ་དང་སྦྲགས་ཚང་མར་ཐུགས་རྗེ་གནང་། བཀའ་དྲིན་ཆེ། ད་ལྟ་དེ་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཁྱབ་གཙོ་འཛིན་པ་རྒན་བསོད་ནམས་སྲིད་གཅོད་ལགས། སྐུ་ངལ་འཛེམས་མེད་ཐོག་ལ་ང་ཚོར་དེ་བློ་གསལ་སྐྱེད་ཚལ་སློབ་གྲྭར་ཆིབས་བསྒྱུར་གནང་བ་དེ་ལ་ཡང་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཕྲུ་གུ་ཚོ་ལ་ཨ་ནི་བཀའ་སློབ་ལམ་སྟོན་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། འདི་དང་ཆབས་ཅིག་ཨ་ནི་དེ་ད་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ནོར་བུ་ཚེ་རིང་ལགས་གཙོས་པའི་ཨ་ནི་དེ་ང་ཚོའི་དགེ་ལས་སློབ་ཕྲུག་ཨ་ནི་ཕ་མའི་ཚོགས་ཆུང་འཐུས་མི་ཚོགས་གཙོ་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དེ་ང་ཚོ་འཛིན་གྲྭ་ཚོགས་ཡས་ཡིན། Just one minute, one minute. ད་གཞུག་མ། ཏེས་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 ག་བ་ནི། གཞུག་མ་ཁྱེད་རང་ཚོ་རྒྱ་གར་ནང་ལ་ཡ་ཡང་ག་རེ་ཟེར་རེད། དབྱར་ཆོས་ལ་ཕེབས་ཀྱི་ཡོད་ན་དགའ་བསུ་ཞུ་གི་ཡོད། ད་རེད་བ། གཅིག་བྱས། གཉིས་པ་དེ་ལ་ཡ་TCVསློབ་གྲྭ་ད་ད་ལྟ་གྲངས་ཀ་སྔོན་མ་དང་བསྡུར་བ་ཡིན་ན་ཆུང་འགྲོ་གི་ཡོད་རེད་བ། གྲངས་ཀ་ཉུང་འགྲོ་གི་ཡོད་རེད། ང་ཚོས་ག་རེ་བསམ་བཏང་དགོས་རེད་ཟེར་ན། ཨ་ནི་འདི་བ་ཕྱི་རྒྱལ་ཁག་ནས་ཕ་མ་བུ་ཕྲུག་ཚོ་གི་འདོད་པ་ཡོད་པ་དང་ཨ་ནི་བཏང་འདོད་ཡོད་པ་ཡིན་ན་ཨ་ནི་ང་ཚོ་ཁྱེད་རང་ཚོ་རང་གི་ཆེད་དུ་ཅིག་ག་རེ་ཟེར་རེད། སློབ་གྲྭ་ཅིག་ཟུར་འཛུགས་བྱེད་ཡས་ཀྱི་འཆར་གཞི་འདུག་སྒྲིག་གི་ཡོད་ཟེར་བྱས་འདི་ངས་ད་ཁྱེད་རང་ཚོ་ལབ་བཞག་ན་བསམ་སོང་། ལགས་ཐུགས་རྗེ་ཆེ། ཡ་ཡ་ད་ད་ད་འཛིན་གྲྭ་གཉིས་པ་ཀ་པ་རྒྱུག་རྒྱུག་རྒྱུག་འཛིན་གྲྭ་གཉིས་པ་ཁ་པ། འཛིན་གྲྭ་གསུམ་པ་ཀ་པ་རྒྱུག་འཛིན་གྲྭ་གསུམ་པ་ཀ་པ་རྒྱུག་འཛིན་གྲྭ་བཞི་པ་ཀ་པ་རྒྱུག་འཛིན་གྲྭ་བཞི་པ་ཀ་པ་རྒྱུག་འཛིན་གྲྭ་ལ་འཛིན་གྲྭ། ང་ཡག་ག་འདི་ཁོ་མཐོང་ཡོང་བ། དེ་འཛིན་གྲྭ་གཉིས་པ་ཀ་པ་རྒྱུག་ལབ་ཡ་དེ། རྒན་ཚང་མ་ལ། འཛིན་གྲྭ་གཉིས་པ། ཨ་ནི་རྒན་ལགས་སུ་སློབ་གཉེར་བས། ཧ། སུ་སློབ་གཉེར་གཉིས། བློ་བཟང་དང་ཀུན་བཟང་ནང་དུ་བསྡད་ཡོད་པ་རེད། ཁོང་གཉིས་ཁོ་རའི་ནང་དུ་རྩེད་མོ་རྩེ་བཞིན་ཡོད་པ་རེད། ཁོ་ཚོ་ཁོ་རའི་ནང་ལ་འཁོར་ལོ། ཡག་པོ་ལོག་སོང་། རྙིང་པ་ག་ས། ག་ཤེད། ཡོད་པ་རེད། ཨོ་དཔེ་ཡག་པོ་ལོག་དཔེ་ཡག་པོ། ད་ལྟ་ཚབ་ཀྱི་རྩ་སྟོབས་ལ་ཁྲིད་གནང་གི་ཡོད་རེད། ཚང་མ་ཡིན་པ། སྤུ་གུ་རེ་རེ་ནས་ཡིན་པ། འདི་སོ་སོ་རེད། དེ་ནི་མ་ཐོག་ན་ད་ག་ཚོད་ཀློག་ཐུབ་ཀྱི་ད་ཡིན་ད་ང་ཚོ་ག་རེ་བསླབ་བྱ་ཡོད་རེད། བསླབ་བྱའི་ནང་ནས་ག་རེ་ཡོད་རེད། བསླབ་བྱ་སྡེ་ཚན་གསུམ་ཡོད་རེད་བ། ཡིན་པས། བསྟན་འཛིན་ཉི་མ་བཅས་ཡིན་ད་ཁོང་ཚོ་སྐད་ཆེན་པོ་བཅས་ཡིན་ད། ང་ཚོ་མཉམ་དུ་ཡིན་ད་ཁོང་ཚོ་ཡིན་ད། རེད་བ་ཡིན་ད། ཡང་དེ་ངས་སྦྱངས་ཚར་ད་དཔེ་ཡག་པོ་སྦྱངས་རེད་བ། ཡིན་ད། བསླབ་བྱ་ལུས་ཀྱི་བསླབ་བྱ་ཡིན་ད་ཡིན་ད། ཡིན་ད། ལུས་ཀྱི་བསླབ་བྱ། འདི་འཛིན་གྲྭ་དྲུག་པ། བློ་བཟང་རྣམ་རྒྱལ་ལགས། ཁོ་ཚོ་དེ་འདྲས་ད་ལྟ་ཚུར་ཐོན་ན་འདི་རེད་བ་ཞིག་ན། འོག་ནས་དེ་ཡོང་ལོ་ཐོན་འདུག་ཀ་ལ་རྣམ་རྒྱལ་ལགས། ཨ་ལས། ངོ་མ་ལས། དེང་སང་དུས་ཚོད་དེ་གང་ནས་བོད་མི་དུས་ཚོད་བསྟན་ཟིན་ཡང་རེད། བོད་མི་དུས་ཚོད་བསྟན་ཟིན་རེད། ཁོང་མང་ཆེ་བ་དེ་གང་ནས་སྔོན་འགྲོ་ནས་ཡོང་བསྡད་ཀྱི་རེད། གཉིས་གསུམ་གཅིག་ལྟ་གང་ནས་ཡང་། གོ་སྐབས་ཆེ་འདྲ་དེ་རེད། ད་དེ་ལ་འདྲ་མ་འདྲ་ཡོད་རེད་ད། ད་གོ་སྐབས་ཆེ་འདྲ། ད་ཀྱི་ང་ཆུང་ཆུང་ཅིག་ལ་ཆེན་པོ་ཆུང་པོ་ཚང་མ་ཡོད་རེད། ཏག་ཏག་རེད། ད་ལོ་གཅིག་ན་ང་ཚོ་ཀ་ཁ་ཡི་གེ་བསླབ་པ་གཅིག་པུ་མ་ཡིན་པར་ལོ་རྒྱུས་དང་བོད་ཀྱི་ངོ་སྤྲོད་དེ་བསླབ། དེ་འདྲ་ཞིག་ཡི་གེ་བསླབ་ཡ་དང་མཉམ་དུ་དེ་ཅིག་ཁ་ཤས་ལ་ཡག་པོ་འདུག་ཁོ་རང་ཚོ་དོ་སྣང་འདུག་དོ་སྣང་ཡོད་མཁན་དེ་ཚོ་ལ་ཕན་ཐོགས་ཆེན་པོ་འདུག་ཀ་ཁ་ག་ང་སྦྱང་གི་སྦྱང་གི་ལོ་རྒྱུས་དེ་སྦྱང་གི་སྦྱང་གི་ར་དོ་ཡང་ལེགས་ཀྱི་འདུག་དེ་འདྲ་ཞིག་ཕན་ཐོགས་ཡག་པོ་འདུག་ཡང་དོ་སྣང་མ་བྱེད་མཁན་ཞིག་ནི་གཅིག་མ་རེད། གཞན་པ། སློབ་གྲྭ་ལ་ཨོ་སི་རེད། ང་ཚོ་གི་ཁོ་རའི་སྐབས་དེ་ནི་ཡང་ཨོ་སི་རེད་མང་པོ་རེད། ཁ་ཤས་ཁོ་རང་ཚོ་ཕ་མ་གི་དོ་སྣང་བྱེད་དགོས་རྒྱུ་གི་དོ་སྣང་བྱེད་ན་ཟླ་བ་གཉིས་གསུམ་ནང་ཡི་གེ་ཚང་མ་ཤེས་ཀྱི་འདུག་ཀློག་ཤེས་ནས་དེ་འདྲ་ཡག་པོ་ཆགས་འདུག་ད་དེ་འཛིན་གྲྭ་ལྔ་པ་ཁ་པ། ཁོ་རང་ཚོའི་རྒན་ངག་དབང་རྒྱ་མཚོ་ལགས་ད་དགེ་རྒན་ལོ་མང་པོ་གནང་ཚར་རྒྱུ་དགེ་རྒན་ད་ཁོ་རང་ང་ཚོ་དྲ་འབུ་འགྲོ་རྒན་གྲས་ཅིག་རེད། ད་ལོ་བརྒྱད་དགུ་ཅིག་ཏུ་འགྲོ་གི་ཡོད། ང་ཡིན་ན་ལོ་10་ཅིག་འགྲོ་གི་ཡོད། ཨོ་པེ་ཐུགས་རྗེ་ཆེ། བཅུ་ལ་བཅུ་བཅུ། དེའི་བཞུགས་ཁྲི་དེ་རྒྱལ་བ་རིན་པོ་ཆེ་ཐེངས་མ་གཉིས་སུ་གྲུབ་ཚར། འདི་ཝ་ཤིང་ཊོན་དུས་འཁོར་གྱི་བྱས། དེ་ཇེ་ཕར་སན་ལ་རྒྱལ་དོན་ཕུལ་རེད། དེ་རུ་སྐུ་མདུན་དེ་བཞུགས་བཞུགས་གནང་། འདི་གར་རྒྱབ་ལོགས་དེ་སྐུ་འདི། རྒྱབ་ལོགས་འདི་སོ་ཕའི་བར་རེད། ཕའི་བར་བ། འདི་དངོས་གནས་ཞུ། ཚུལ་ནི་ཤར་འགྲོ་གི་ཡོད། ང་ཚོ་གཟའ་སྤེན་པ་ཉི་མ་དེ་བཅར་འདྲི་དུས་ཡོད་བྱས། ག་འདྲ་རོ་འདུག་ད་བཅར་འདྲི་དུས། ང་ཚོས་དེ་འདྲ་དེ་ནས་ཡང་བྱས་སློབ་གྲྭ་དང་དཔེ་མཛོད་ཁང་དེ་ཡིན་ཟེར་ནང་ཚོང་ཁང་ཞིག་ཐུགས་རྗེ་ཐུགས་རྗེ་ཆེ། རྣམ་པ་ཚོ་ཡར་ཞུ་རོགས་གནང་། རྣམ་པ་ཚོ་ཡར་ཞུ་རོགས་གནང་། སྐུ་མཁྱེན་ཕེབས་ཡོད། ཡར་ཡར་ཕེབས་ཡོད། ཡར་ཕེབས། ཚང་མ་ཡར་བཞེངས། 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 སྤྱི་ཁྱབ་དབུ་འཛིན། ཨོ་ཡ། ཚང་མ་མར་བཞུགས། ཚང་མ་མར་བཞུགས།